སྐྱེས་ཟིན་མང་པོ་ཟེར་ན་མ་ཟེར་ན་དེ་ནི་རང་ཅིག་ཅིག་འགྲོ་རེད་ཟེར་གྱི་ཅིག་དེ་མིང་ཙམ་ཅིག་རེད་དེ་འགྲོ་སྙམ་པ་ལྟ་བུ་ད་དེ་འདྲ་འདྲ་ཅིག་ཨེ་ན་སྙམ་པ་ལྟ་བུ་ཅིག་རེད་ཡོད་ལ། ད་འདི་ཚོ་ལ་དེ་ན་ཅིག་གཏོང་གཏོང་ས་འདྲ་ཅིག་ནི་མང་པོ་འདྲ་ཅིག་ཡོང་དེ་ནི་ཡོང་རེ་འགྲོ་ས་རེད་ལ། དེ་བྱས་འོང་དུས་ཅི་རེད་ཟེར་འོང་ན། ད་དེ་དག་ལ་དགོངས་ནས་གཞན་སྟོང་པ་རྣམས་ཀྱིས་སངས་རྒྱས་ཀྱི་ས་རིགས་ཁ་བདེ་བར་གཤེགས་པའི་སྙིང་པོ་མཚན་བཟང་པོ་32ལྡན་པ་དཔེ་བྱད་བཟང་པོ་80གི་བདག་ཉིད་ཅན་གྱི་དེ་ནི་ཡོན་ཏན་དང་ལྡན་པ་འདི་ཉིད་ཞིག་ད་ལྟ་ནས་བཟུང་སྟེ་སེམས་ཅན་གྱི་རྒྱུད་ལ་ཁོ་རང་ཡོད་རེད་ཞེས་པའི་སྒོ་ནས་ཤེས། དེ་ནས་ཡོད་འདུག་ཅིག་དེ་ནི་ཁོ་རང་ཡང་དེ་རང་བཞིན་གྱི་སྒོ་ནས་ཡོད་འདུག་ཅིག་དེ་ཡིན་ཞེས་པའི་སྒོ་ནས་ཕར་ཤེས་འདུག་ཅིག་དེ་དེ་ནི་ད་ལྟ་ཡོད་རེད་ཞེས་པའི་སྒོ་ནས་ཤེས་ཡོད་རེད་ཟེར་བ་དེ་རང་ལུགས་ལ་ཡང་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་གྱི་རྒྱུད་ལ་ཐ་སྙད་དུ་ཡོད་པ་དེ་ད་པཎ་ཆེན་ཤམ་ཐབས་ཆོས་ལུགས་ལྟ་བུ་ཡིན་ན་ནི་ཤེས་ལེ་ད་མ་རེད་ལ། སེམས་ཅན་གྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཤེས་འདུག་ཅིག་དེ་དེ་ནི་བཏགས་པ་བ་ཡིན་ཞེས་པའི་སྒོ་ནས་དེ་ནི་ད་ལྟ་འདི་ད་ལྟ་ཤེར་ཕྱིན་གྱི་བསྡུས་དོན་གྱི་གནས་སྐབས་སུ་ཡང་གསུངས་ཏེ་འདི་ལས། དེ་བཞིན་དུ་ད་ངེས་སེམས་དུ་སོང་གནས་སྐབས་སུ་དེ་ནས་སེམས་ཅན་གྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་གསུངས་པ་དྲང་དོན་དུ་ཤེས་པ་རྒྱུ་མཚན་དུ་བྱས་ནས་དེ་ནས་ད་ལྟ་མང་པོ་རྣམ་གཞག་བྱས་ནས་ཀྱི་དེ་ནས་བློ་གྲོས་དེ་ཁ་ཅིག་འཐོར་བ་རེད་ཞེས་པའི་སྒོ་ནས་ད་འདི་ནས་ཤེས་འདོད་རེད་དེ། དེ་ནས་ད་ལྟ་སེམས་ཅན་གྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་མ་རེད་ཞེས་པ་ལ་སོགས་པའི་སྒོ་ནས་དེ་འདྲའི་འདྲ་ཅིག་དེ་ནས་བཤད་དུ་ཡོད་ས། དེ་རང་ལུགས་ལ་དེ་ནི་ད་ལྟ་ཀུན་མཁྱེན་བླ་མའི་ལུགས་ལ་ནི་ཡོད་པ་དེ་ཁས་ལེན་དགོས་རེད་དེ། དེ་བྱས་འོང་ན་ཐ་སྙད་དུ་ཡོད་པ་ལ་ནི་ཀུན་ལ་འདི་བཞིན་མེད་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཅིག་གསུངས་རེད། དེ་བཞིན་དུ། དེ་ནི་ད་ལྟ་སེམས་ཅན་གྱི་རྒྱུད་ལ་ཡོད་རེད་ཟེར་རེད། འོན་ཀྱང་སངས་རྒྱས་ཀྱི་ས་ལ་དེ་ཡོད་པ་ཁས་ལེན་མི་ལེན་ཟེར་ཡང་བསམ་བློ་གཏོང་འོང་དུས་ད་བོད་ཟབ་མོ་གནས་སྐབས་སུ་འདི་ཐམས་ཅད་ལ་དེ་ནི་ད་ལྟ་ཡང་ད་ལྟ་གནས་སྐབས་ཆོས་ཅན་ངོས་ནས་བསམ་བློ་ཚུར་གཏོང་འོང་ནས་ཕ། དེ་ནི་ད་ལྟ་ཆ་ཆོག་ཆོག་འདྲ་ཅིག་ཡོད་སྟངས་འདྲ་ཅིག་བྱས་ནས་ད་དེ་ནི་འདྲ་ཅིག་ངས་ཤེས་ཡོད་རེད་སྙམ་པ་ལྟ་བུ་ཅིག་རེད་ནི་རེད། དེ་ཡོད་རེད། ད་ངོ་མ་ཤེས་ན་དེ་ནི་ཆོས་ཁོ་རང་ངོས་ནས་བསམ་བློ་ཚུར་གཏོང་ན་ད་དེ་འདྲའི་སྒོ་ནས་དབྱེ་བ་མེད་པ་ཞིག་རེད་དགོས་ཀྱི་ས་རེད་མ་གཏོགས་པ། དེ་ནི་ད་ལྟ་གཞི་མཐུན་མི་སྲིད་པ་མང་པོ་ཞིག་ཁས་བླངས་ཚར་འོང་དུས། དེ་ནས་ཆོས་ཀྱི་དོ་རོགས་གཅིག་པ་ཡིན་ཞེས་པའི་སྒོ་ནས་ཅིག་བཤད་ཀྱི་ཡོད་ན་སྙམ་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་ཡོད་རེད། དེ་འདྲ་ཅིག་བསམ་བློ་གཏོང་ཡང་བྱེད་དགོས་རེད་ལ། དེ་བྱས་འོང་དུས་རིགས་གསུམ་དུ་ཕྱེ་བ་ཡིན་པའི་ཕྱིར་རོ་ཞེས་པའི་སྒོ་ནས་ད་ལྟ་རིགས་དེ་སོང་ནས་གཉིས་པ་སྒྲུབ་པའི་དམིགས་པ་ཞེས་པ་ལ་མཚན་ཉིད་དབྱེ་བ་གཉིས་ཡོད་པ་དང་པོ་ནི། ཐེག་ཆེན་སྒྲུབ་པའི་དམིགས་པའི་མཚན་ཉིད་ནི། ཐེག་ཆེན་སྒྲུབ་པའི་སྒྲོ་འདོགས་གཅོད་པར་བྱ་བའི་གི་གཞི་ཟེར་བ་ད། དམིགས་པ་ཟེར་ས་དེ་སྒྲོ་འདོགས་བཅད་ས་གི་གཞི་རེད་དགོས་རེད། སྒྲོ་འདོགས་བཅད་ས་གི་གཞི་ཟེར་འོང་དུས་ཡུལ་ཁོ་རང་གི་གནས་ཚུལ་དེ་ལ་ཕྱིན་ཅི་ལོག་ཏུ་ཕར་སྒྲོ་འདོགས་པ་ཡིན་པ་ལ། དེ་ཕར་བསལ་ནས་ཁོ་རང་གི་གནས་ཚུལ་འདྲ་པོ་དེ་ཚུར་བསལ་འོང་བ་ལྟ་བུ་ད་དེ་འདྲའི་འདྲ་ཅིག་རེད་དུ་ཡོད་ཞེས་པའི་སྒོ་ནས་གསུངས་ན་དེ་ལ། གཉིས་པ་དབྱེ་བ་ཞེས་པ་དེ་ལ་གསུམ་དུ་དབྱེ་བ་དང་བརྒྱད་དུ་དབྱེ་བ་ལ་གཉིས་ལས་ཟེར་ན་འདྲ་སྟེ། གསུམ་དུ་དབྱེ་བ་དང་བརྒྱད་དུ་དབྱེ་བ་གཉིས་ལས་གསུངས་ཟེར། དང་པོ་གསུམ་དུ་དབྱེ་བ་དེ་ལ་དགེ་མི་དགེ་ལུང་མ་བསྟན་གསུམ་ཡོད་པ་རེད་དེ། དེ་འདི་གནས་སྐབས་སུ་ཀུན་མཁྱེན་བླ་མའི་བུདྡྷ་ཟབ་མོ་གནས་སྐབས་སུ་འདི་དབྱེ་འོང་དུས་སྔ་མ་བརྒྱད་དང་གསུམ་ཞིག་རེད། ད་འདི་དབྱེ་ངོ་རྣམ་པ་12ཙམ་ཞིག་སྒོ་ནས་བསྟན་རེད། དེ་ལས་དེ་ནས་མང་ན་དེ་ནས་ད་ལྟ་དེ་ནས་ལྷག་པར་འགྱུར་ཞིང་ཉུང་ན་མི་འདུ་བའི་ཕྱིར་རོ་ཞེས་པའི་སྒོ་ནས་ནི་གསུངས་ཡོད། དབྱེ་སྒོ་དེ་འདྲའི་སྒོ་ནས་བྱས་ཡོང་རེད། ད་འདི་གནས་སྐབས་སུ་དེ་ནི་དགེ་མི་དགེ་ལུང་མ་བསྟན་གསུམ་གྱི་ཁོངས་སུ་མ་འདུས་པའི་གི་ཆོས་ཅིག་ཡོད་མ་རེད་སྙམ་པ་ལྟ་བུ་ཅིག་དེ་འདྲའི་འདྲ་ཅིག་རེད། དེའི་ཟིན་དུ་འོག་ཏུ་བཤད་འདི་ཅིག་གི་ད་འདི་དགྲ་བཅོམ་པ་བྱས་ན་དེ་ནི་ད་ལྟ་འདུས་བྱས་དང་འདུས་མ་བྱས་གཉིས་ཁོངས་སུ་མ་འདུས་པ་ཡང་ཅིག་ཡོད་མ་རེད་སྙམ་པ་ལྟ་བུ་ཅིག་རེད། དེ་རེད་དེ། མང་ན་མི་འདུ་ཉུང་ན་དེ་ནི་ད་ལྟ་མང་ན་ལྷག་དང་ཉུང་ན་མི་འདུ་བའི་ཕྱིར་རོ་ཞེས་པ་ལྟ་བུ་ད་ཟེར་འགྲོ་རྒྱུ་དེ་ག་འདྲ་ཅིག་རེད་སྙམ་པ་ལྟ་བུ་ཅིག་རེད་དེ་རེད། ད་འདི་ཚོ་གི་འདི་ན་དབྱེ་ཚུལ་དེ་ནི་ད་དེ་ནི་གསུམ་ཡང་གནས་འོང་དེ་དེ་ནི་ད་ལྟ་12ཙམ་ཞིག་རེད་འགྲོ་ཟིན་གྱི་ལས། དེ་ལ་དགེ་མི་དགེ་ལུང་མ་བསྟན་གསུམ་ཡོད་པ་ལས་མཚན་ཉིད་རིམ་པ་བཞིན་དུ། ལུང་དུ་བསྟན་པ་དང་མ་བསྟན་པ་གང་ཞིག་འདོད་པ་དང་མི་འདོད་པའི་འབྲས་བུ་འབྱིན་པ་དང་རྣམ་སྨིན་འཕེན་མི་ནུས་པའི་གི་ཆོས་སོ་ཞེས་པ་ལྟ་བུ་ཅིག་གསུངས་རེད། ལུང་དུ་བསྟན་པ་ཟེར་འོང་དུས་ད་འདི་མདོར་ན་ཁོ་རང་དེ་ནི་ད་ལྟ་དགེ་བ་དང་མི་དགེ་བ་ཁོ་རང་གི་ངོ་བོ་ཉིད་དུ་དེ་ནི་ད་ལྟ་གྲུབ་པ་འདི་ཅིག་ལ་ཟེར་གྱི་འདྲ་ཅིག་ཡིན་ན་ཅིག་ལ་ལུང་དུ་བསྟན་པ་དང་མ་བསྟན་པ་ཁོ་རང་གང་ཞིག་འདོད་པ་དང་མི་འདོད་པའི་དེ་ནི་ད་ལྟ་འབྲས་བུ་འབྱིན་པ་ཟེར་འོང་རེད། ད་ལྟ་ལུང་དུ་བསྟན་པ་གང་ཞིག་དེ་ནི་འདོད་པའི་འབྲས་བུ་འབྱིན་པ་ཟེར། ལུང་དུ་མ་བསྟན་པ་གང་ཞིག་དེ་ནི་ད་ལྟ་འདོད་པ་དང་མི་འདོད་པའི་འབྲས་བུ་འབྱིན་པ་ཟེར་གྱི་དེ་དང་འབྱིན་བྱེད་ཟེར་གྱི་གཉིས་པོ་དེ་ལ་ཁྱད་ཅིག་ཨེ་ན་སྙམ་པ་ལྟ་བུ་ཅིག་རེད། ད་དེ་ཁྱད་མེད་སོང་ན་ནི་ཡིན་འདོད་ཀྱི་གནས་སྐབས་སུ་དེ་འདོད་ཀྱི་མཚན་ཉིད་དེ་ཕར་བཀག་ནས་དགེ་བ་དེ་ལ་བསྟན་པའི་གནས་སྐབས་སུ། དེ་ནས་སྐད་ཅིག་གཉིས་པ་དེ་མ་ཐག་ཏུ་ཁོང་ཁྲོ་སྟབས་བདེ་ལྟ་བུ་ཞིག་གིས་བྱ་ངེས་ཀྱི་ད་ར་འབྱུང་ངེས་ཀྱི་དགེ་རྩ་དེ་ཆོས་ཅན། མཚན་ཉིད་དེ་དང་མཚུངས་ཀྱང་དེ་ཡི་ཕྱིར། འདི་ན་འདོད་མི་ནུས་པར་ཐལ་ཏེ་ཆོས་ཅན་དེ་ཡིན་པའི་ཕྱིར་རོ་ཞེས་པའི་སྒོ་ནས་དེ་ནས་ཅིག་བཏང་། དེའི་དོན་དུ་དེ་ནི་ད་ལྟ་ཡང་ད་ལྟ་དགེ་བ་དང་སྡིག་པ་ལྟ་བུ་ལ་སོགས་སུ་གཏོང་ན། ཡང་སྐད་ཅིག་གཉིས་པ་ལ་ནི་ད་ལྟ་བཤགས་པའི་སྒོ་ནས་འདའ་བར་འགྱུར་བའི་གི་དེ་ནི་དགེ་བ་དེ་ཆོས་ཅན། དེ་དེ་ལྟ་སྟེ་ཞེས་པའི་སྒོ་ནས་ད་འདི་འདྲའི་ཚིག་གི་སྒོ་ནས་ཕ་འདི་ལ་གནོད་སྦྱིན་འདྲ་ཅིག་ཚུར་གཏོང་རེད། ད་དེ་ཁོ་རང་གི་དེ་སྐབས་སུ་འཇོག་པའི་གནས་སྐབས་སུ་དེ་ནི་ད་ལྟ་ལུང་དུ་བསྟན་པ་དང་མ་བསྟན་པ་ཟེར་ན་འདྲ་སྟེ། ལུང་དུ་བསྟན་པ་གང་ཞིག་དེ་ནི་ད་ལྟ་ དེ་ནས་ད་ལྟ་ཅི་ཟེར་དགོས་རེད་གོ་ཟེར་འོང་དུས། རྣམ་པར་དཀར་བའི་ངོ་བོ་གནས་པ་ཟེར་འདྲ་བ་དང་ལུང་དུ་མ་བསྟན་པ་གང་ཞིག་ཟེར་ན་འདྲ་སྟེ། ད་ཡང་རྣམ་པར་དག་པའི་ངོ་བོ་གནས་པ་ཞེས་པ་ལྟ་བུ་ད་དེ་འདྲའི་ཚུལ་གྱི་སྒོ་ནས་མཚན་ཉིད་དེ་རིམ་པ་བཞིན་དུ། དེ་ནས་ད་ལྟ་བཞག་བསྡད་པ་ལྟ་བུ་དེ་འདྲའི་ན་རྒྱལ་རེད། དེ་མཚན་ཉིད་རིམ་པ་བཞིན་བྱུང་སྟེ་ལུང་དུ་བསྟན་པ་གང་ཞིག་འདོད་པའི་འབྲས་བུ་འབྱིན་པ། ལུང་དུ་བསྟན་པ་གང་ཞིག་མི་འདོད་པའི་འབྲས་བུ་འབྱིན་པ་ཟེར་འདྲ་བོ། དེ་བཞིན་དུ། མ་བསྟན་པ་གང་ཞིག་ཟེར་ལུང་དུ་མ་བསྟན་པ་གང་ཞིག་རྣམ་སྨིན་མི་ནུས་པའི། དེ་ནས་ད་ལྟ། ཆོས་སོ་ཞེས་པ་ལྟ་བུ་ད་འདིར་ཟེར་ཡོང་དུས། རྣམ་སྨིན་འབྱིན་མི་ནུས་པའི་ཆོས་སོ་ཞེས་ད་ལྟའི་ཁོ་རང་ནི་ཁོ་ག་རེ་ཡིན་པ་ཡིན་ན་འདྲ་ཅེས་ཡ་གྱིས་ན་སྙམ་པ་ལྟ་བུ་ཅིག་རེད། དེ་ལུང་མ་བསྟན་ཟེར་གྱི་ཁོ་རང་གི་མཚན་ཉིད་བཞག་ཚར་དུས་དེ་ལ་མཚན་ཉིད་ཀྱི་ཟུར་དུ་ལུང་དུ་མ་བསྟན་པ་གང་ཞིག་ཟེར་གྱི་འདྲ་པོ་དེ་ནས་བཞག་ན་ད་ལྟ། དེ་རེད་དེ་མིང་ལ་རྣམ་སྨིན་འབྱིན་མི་ནུས་པའི་ཆོས་སོ་ཟེར་བ་རེད། ད་ལྟའི་ཁོ་རང་མཚན་ཉིད་ཀྱི་རྣམ་སྨིན་འབྱིན་མི་ནུས་པའི་ཆོས་ཡིན་ན་ལུང་མ་བསྟན་པའི་ཆོས་ཟེར། ད་དེ་གསུམ་པོ་ཁོ་རང་ཁོངས་སུ་མ་འདུས་པའི་གི་ཆོས་ཤིག་ཆོས་ཅི་ཡང་མ་རེད་གོ་སྙམ་པ་ལྟ་བུ་ཅིག་རེད། དེ་འདྲ་དེ་བྱས་འོང་དུས་ཤེས་བྱ་ཇི་བཞིན་ནས་བཟུང་འདི་གསུམ་པོ་གང་རུང་ཡིན་པའི་ཆ་འདུས་པ་ཟེར་སོང་ན་དེ་ད་དེ་འདྲ་རེད། དེ་རེད་ལས་སྤྱིར་བཏང་གི་སྔ་མ་དགེ་མི་དགེ་རྣམ་པ་གཉིས་པོ་དེ་མ་ཡིན་པ་གི་ཆོས་ཡོད་ཀྱི་རེད། དེ་ཡིན་ན་ཡང་དེ་ཡང་མ་ཡིན་ན་ཡང་དེ་ཡང་ན་རྣམ་སྨིན་འཕེན་མི་ནུས་པའི་ཆོས་ཅིག་རེད་དགོས། ཡང་ན་དེ་ནི་ད་ལྟ་འདོད་པ་དང་མི་འདོད་པའི་གི་འབྲས་བུ་འབྱིན་པ་ཟེར་གྱི་འདྲ་སྟེ་རྣམ་པར་དཀར་བའི་ངོ་བོ་གནས་པ་དང་རྣམ་པར་གནག་པའི་ངོ་བོ་གནས་པ་ཟེར་གྱི་ལ་སོགས་པ་ད་དེ་འདྲའི་གང་རུང་ཡིན་དགོས་ཀྱི་ཅིག་རེད། དེ་འགའ་སྙམ་པ་ལྟ་བུ་ཅིག་རེད། དེ་རེད་དེ་མཚན་ཉིད་རིམ་པ་བཞིན་ལུང་དུ་བསྟན་པ་དང་། དེ་ནས་ད་ལྟ་མ་བསྟན་པ་གང་ཞིག་འདོད་པ་དང་མི་འདོད་པའི་འབྲས་བུ་འབྱིན་པ་དང་རྣམ་སྨིན་འཕེན་མི་ནུས་པའི་ཆོས་སོ། གཉིས་པ་ལ་ལམ་གྱི་སྒོ་ནས་འཇིག་རྟེན་པའི་ད་ལྟ་རྟོགས་པ་དང་འཇིག་རྟེན་ལས་འདས་པའི་རྟོགས་པ་གཉིས། སྤང་གཉེན་གྱི་སྒོ་ནས་དབྱེ་ན་ཟག་བཅས་ཟག་མེད་གཉིས། བདེན་གཉིས་ཀྱི་སྒོ་ནས་དབྱེ་ན་འདུས་བྱས་འདུས་མ་བྱས་གཉིས། འབྲས་བུའི་སྒོ་ནས་དབྱེ་ན་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་དབྱེ་ན་གཉིས། དང་པོ་ད་ལྟ་འཇིག་རྟེན་པའི་མཚན་ཉིད་ནི་ཁམས་གསུམ་གྱི་སྲེད་པས་འཕངས་པའི་གི་ཆོས། འཇིག་རྟེན་ལས་འདས་པའི་མཚན་ཉིད་ནི་ཟག་མེད་ཡེ་ཤེས་ཀྱི་སྟོབས་ཀྱིས་བྱུང་བའི་གི་ཆོས་སོ་གསུངས་པ་རེད། དེ་འདི་དེ་ནི་ད་ལྟ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་དེ་གཉིས་ཀྱི་མཚན་ཉིད་དེ། དེ་ལས་ཀྱི་དབྱེ་ངོ་རྣམ་པ་གཉིས་ཁོངས་སུ་མ་འདུས་པའི་གི་ཤེས་བྱ་ཅིག་བསམ་བློ་སྤྱིར་བཏང་གི་བྱས་ན་དེ་ནི་ཡོད་ལ་ན་སྙམ་པ་ལྟ་བུ་ཅིག་སོ་སོ་འདྲ་ཅིག་རེད་དེ་རེད་ལས། དེ་ག་རེ་རེད་དེ་རེད་ཟེར་འོང་ན། ཁམས་གསུམ་གྱི་སྲེད་པས་འཕངས་པའི་གི་ཆོས་ཟེར་ནོ་རེད་དེ། དཔེར་ན། ཚོགས་ལམ་དང་སྦྱོར་ལམ་འདྲ་པོ་དང་ད་འདི་ཚོ་འདྲ་པོ་དེ། སྤྱིར་བཏང་ནས་དེ་ནི་ད་ལྟ། ད་ལྟ། ཚོགས་ལམ་དང་སྦྱོར་ལམ་འདི་ཚོ་སྲེད་པ་གིས་འཕངས་འགྲོ་རྒྱུ་ཅིག་ཨེ་ཡིན་ན་སྙམ་པ། ཚོགས་ལམ་དང་སྦྱོར་ལམ་འདི་ཚོ་ཚོགས་ལམ་ཟེར་ནས་འདི་ཚོ་ད་དེ་འདྲ་འདྲ་ཅིག་རེད་དེ་རེད་ལས། དེ། ད་ལྟ་དེ་ནི་དགེ་བ་དེ་འཇིག་རྟེན་པའི་དགེ་བ་དང་འཇིག་རྟེན་འདས་པའི་དགེ་བ་ག་རེ་རེད་ཟེར་འོང་ན། དེ་ནི་ད་ལྟ་འཇིག་རྟེན་པའི་གི་དགེ་བ་འདྲ་ཅིག་རེད་དང་རེད་སྙམ་པ་ལྟ་བུ་ཅིག་རེད་ཡོང་རེད་ལས། ད་དེ་འདྲའི་བྱས་སོང་ན། དེ་ནི་ད་ལྟ། ཡིན་ན་དགེ་བ་ཡིན། དགེ་བ་ཡིན་ན་ཡང་མཐའ་གཅིག་ཏུ་ཁམས་གསུམ་གྱི་སྲེད་པས་མ་འཕངས་པའི་གི་འཕེན་པ་མ་ཡིན་པའི་ཆ་འདྲ་ཅིག་ཁས་ལེན་ཐུབ་མ་རེད་སྙམ་པ་ལྟ་བུ་ཅིག་རེད་དེ་ནི། དེ་ཅི་རེད་ཟེར་འོང་ན་དགེ་རྩ་ཡིན་ལ་འདོད་པའི་ཆེད་དུ་གི་དགེ་རྩ་ཡིན་པ་ཟེར་འདྲ་པོ་དང་ད་དེ་འདྲ་ཡོད་ས་རེད་ལས། དེ་འདྲ་ནས་བཤད་ཚར་འོང་དུས། དཔེར་ན། འདོད་པའི་ཆེད་དུ་གི་དགེ་རྩ་རེད་ཚར་འོང་དུས་དེ་ཁོ་རང་། དེ་ནས་སྲེད་པ་དེ་གིས་ཚུར་འཕངས་འགྲོ་ལེ་རེད་སྙམ་པ་ལྟ་བུ་ཅིག་ད་དེ་རེད་དེ་རེད་ལས། དེ་སྲེད་པ་དེ་གིས་འཕངས་ཟེར་འོང་དུས་ད་འདི་དཔེར་ན་འདི་ལ་བསམ་བློ་གཏོང་རེད་ལས། རྟེན་འབྲེལ་ཡན་ལག་12ཡོད་ལེ་རེད་དེ། རྟེན་འབྲེལ་ཡན་ལག་12པོ་ཐམས་ཅད་ད་དེ་ལ་བརྟེན་ནས་དེ་ནས་ལས་དགེ་བ་དང་མི་དགེ་བ་ཅིག་བཏང་བ་ལེ་རེད་སོང་རེད་ལས། དེ་ལས་དགེ་བ་འདི་ཚོ་ཡང་དེ་ནས་མ་རིག་པ་དང་དེ་ནས་ད་ལྟ་ཀུན་ནས་སློང་བ་ལ་བརྟེན་ནས་དེ་ནས་སྲེད་ལས་དེ་ནས་སྲེད་པ་དང་ལེན་པ་ལ་སོགས་པ་འདི་སོགས་ཀྱིས་མ་རིག་པ་ཀུན་ནས་སློང་སྟེ་ད་དགེ་བ་དང་མི་དགེ་བ་ཅིག་དགེ་བ་ཡིན་ན་དེ་འདྲའི་ལས་ཅིག་བསགས་འོང་རེད་ལས། དེ་འདྲའི་དགེ་བའི་ལས་ཁོ་རང་ད་ལྟ་མ་རིག་པ་ཀུན་ནས་སློང་སྟེ་བསགས་འོང་སྟེ། ད་འབྲས་བུ་དེ་ཚུར་འགྲོ་འོང་དུས་ལ་སྲེད་པའི་སྒོ་ནས་གསོས་བཏབ་པའི་སྒོ་ནས་ཚུར་ནི་འབྲས་བུ་དེ་ཚུར་འཕེན་དགོས་སུ་ཡོད་རེད་ལས། དེ་འཕེན་འོང་རེད་དེ། དེ་ནས་བསམ་བློ་གཅིག་བཏང་འོང་དུས་དེ་ནས་ད་ལྟ་སྦྱོར་ལམ་དུ་སོང་འདྲ་པོ་དང་ཚོགས་ལམ་དུ་སོང་འདྲ་པོ་དེ་ཡང་དེ་འདི་འདྲའི་གི་མཚན་ཉིད་དེ་ལྡན་འགྲོ་ལེ་ན་སྙམ་པ་ལྟ་བུ་ཞིག་ཅོག་བསམ་བློ་གཏོང་རྒྱུ་ཡོད་རེད་ལས། ད་དེ་འདྲའི་བྱས་ན་ནི་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ཆོས་གཉིས་པོ་གོ་རིམ་མ་ཡིན་པའི་གི་ནི་ཆོས་ཅིག་ཨེ་ཡོད་ན་སྙམ་པ་ལྟ་བུ་ཅིག་རེད་དེ་རེད་ལས། ཁ་སང་བསྟན་པའི་ཆོས་ཟེར། འཇིག་རྟེན་ལས་འདས་པའི་མཚན་ཉིད་ནི་ཟག་མེད་ཡེ་ཤེས་སྟོབས་ཀྱིས་བྱུང་བའི་ཆོས་སོ་ཟེར། ད་འདི་ཡང་ཟག་མེད་ཡེ་ཤེས་སྟོབས་ཀྱིས་བྱུང་བའི་ཆོས་ཟེར་ལེ་རེད་དེ། དེ་ད་དཔེར་ན་མཐོང་ལམ་བར་ཆད་མེད་ལམ་ཟེར་གྱི་ན་འདྲ་སྟེ། ད་མཐོང་ལམ་སྐད་ཅིག་མ་དང་པོ་དང་བསམ་བློ་གཏོང་ན་དེ་འདྲའི་འདྲ་པོ་དེ་ཟག་མེད་ཡེ་ཤེས་སྟོབས་ཀྱིས་བྱུང་བའི་ཆོས་ཟེར་གྱི་དེ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་གཉིས་ཀྱི་འཇིག་རྟེན་ལས་འདས་པ་ན་ཡིན་ཟེར་གྱི་ས་སོ་ན་ཡོད་རེད་ཡོད་རེད་ལས། དེ་འཇིག་རྟེན་ལས་འདས་པ་ཡིན་ན། དེ་ནི་ད་ལྟ་དེ་ནི་ཟག་མེད་ཡེ་ཤེས་སྟོབས་ཀྱིས་བྱུང་བ་མ་ཡིན་པར་ཐལ་ཟེར། རྒྱུ་མཚན་ཅི་རེད་ཟེར་འོང་ན། དེ་ཁོ་རང་དེ་སྔ་རབས་ཀྱི་ཟག་མེད་ཡེ་ཤེས་ཀྱི་སྔོན་དུ་མ་སོང་བའི་ཕྱིར་རོ་སྙམ་པ་ལྟ་བུ། ད་དེ་འདྲའི་རིགས་ཀྱང་རེད་དེ་རེད། ད་ཉམས་ལེན་གྱི་རྒྱུ་ལྟ་བུ་ལ་བསམ་བློ་གཏོང་འོང་ན། དཔེར་ན་མཐོང་ལམ་བར་ཆད་མེད་ལམ་སྐད་ཅིག་མ་དང་པོ་ལྟ་བུ་དེ་ཁོ་རང་གི་སྔ་རབས་སྔོན་དུ་སོང་ཡོད་མ་རེད་ལས། འོན་ཀྱང་། དེ་ནི་ད་ལྟ་སྤྱིར་བཏང་ནས། ད་ལྟ་སངས་རྒྱས་ཀྱི་འཕྲིན་ལས་འདི་ཚོ་ནི་གསུངས་པའི་གི་ཚེ་ན། གདུལ་བྱ་ལམ་གྱི་རྟེན་ལ་འགོད་པ་ནས་བཟུང་སྟེ་གདུལ་བྱ་མི་གནས་མྱང་འདས་ལ་འགོད་པའི་བར་དུ་ཞེས་པ་ལྟ་བུ་དེ་འདྲ་ཡོད་གསུངས་ཡོད་རེད་དེ། མཐོང་ལམ་དུ་སོང་ཡང་སངས་རྒྱས་ཀྱི་འཕྲིན་ལས་ཡིན་པ་ལྟ་བུ་ཅིག་བཤད་རེད། སངས་རྒྱས་ཀྱི་འཕྲིན་ལས་དེ་རྣམ་མཁྱེན་ཡེ་ཤེས་བར་ཆད་བྱེད་པ་དེ་ནི་ཚུར་འཇོག་དགོས་ཀྱི་ལྟ་བུ་ད་དེ་འདྲ་འདྲ་ཅིག་ཡང་དེ་ནི་རེད་དེ་ཡོད་རེད་ལ། ད་དེ་འདྲ་འདྲ་བྱས་ན་ནི་ཟག་མེད་ཡེ་ཤེས་སྟོབས་ཀྱིས་བྱུང་བའི་ཆོས་ཟེར་གྱི་དེ། དེ་ནས་ད་ལྟ་དེ་འདྲ་ལ་གོ་རྒྱུ་བྱས་ན་དེ་ནས་ཁྱོད་རང་སྙམ་པ་ལྟ་བུ་ཅིག་རེད། ད་རེད། དེ་ཡིན་ན་ཡང་འོ་ན་དེ་འདྲས་བྱས་ན་ནི་ཁམས་གསུམ་སྲིད་པའི་ཕུང་པོའི་ཆོས་ཟེར་བྱེད་ཀྱི་དཔེར་ན་འདུ་བྱེད་ཀྱི་དགེ་རྩ། དེ་ནས་ཟག་བཅས་ཀྱི་བདེ་བ་ལྟ་བུ་ཅིག་ཡོང་། ཟག་བཅས་ཀྱི་བདེ་བ་ལྟ་བུ་ཡང་སངས་རྒྱས་ཀྱི་འཕྲིན་ལས་ཡིན་པ་ཡོད་ཀྱི་རེད། དེ་ནས་ད་ལྟ་རྒྱུ་མཚན་ཅི་རེད་ཟེར་ན་གདུལ་བྱ་ལ་ཕན་པ་ཆུང་ངུ་ཙམ་ཞིག་ཅུང་ཟད་འབྱུང་བ་ཐམས་ཅད་ཀྱང་སངས་རྒྱས་ཀྱི་འཕྲིན་ལས་རེད་ཞེས་པའི་སྒོ་ནས་དེ་འདྲས་བཤད་སོང་ན། ད་དེ་ཟག་མེད་ཡེ་ཤེས་ཚོགས་ཀྱི་སྦྱོར་བ་ཟེར་གྱི་དེ་ཙམ་ལ་གོ་རྒྱུ་བྱས་ན་འོ་ན། དེ་ནི་ད་ལྟ་གོང་དུ་ཁམས་གསུམ་སྲིད་པའི་ཕུང་པོའི་ཆོས་ཟེར་གྱི་ཡིན་པ་དེ་ལ་ཡང་དེ་ནི་ད་ལྟ་འཇིག་རྟེན་ལས་འདས་པ་ཡིན་པ་ཡོད་པར་ཐལ་ཏེ་སངས་རྒྱས་ཀྱི་འཕྲིན་ལས་དང་བྱུང་བ་ཡིན་པ་ཡོད་པའི་ཕྱིར་རོ་སྙམ་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་ཡོང་བསམ་བློ་གཏོང་ས་འདྲ་ཅིག་རེད། དེ་ད་ལྟ་ཡང་སངས་རྒྱས་ཀྱི་འཕྲིན་ལས་ལས་བྱུང་བ་ཙམ་གྱིས་ལ་ཡང་ཁྱབ་མེད་ཟེར་ད་འདྲ་ཅིག་ད་དེ་འདྲའི་འདྲ་ཅིག་རེད། དེ་འདྲ་རེད། མཐའ་གཅིག་ཏུ་ཟག་མེད་ཡེ་ཤེས་ཚོགས་ཀྱི་སྒོ་ནས་བྱུང་དགོས་ལེ་ཟེར་ན་ནི་དེའི་སྔ་རོལ་དུ་ཟག་མེད་ཡེ་ཤེས་ཚོགས་ཀྱི་སྔོན་དུ་མ་སོང་བ་ལྟ་བུ་ད་དེ་འདྲ་ཅིག་རེད། དེ་རེད་ལེ། འོན་ཀྱང་ད་དེའི་སྔ་རོལ་དུ་ཟག་མེད་ཡེ་ཤེས་ཀྱི་ཟག་མེད་ཡེ་ཤེས་སྟོབས་ཀྱི་སྒོ་ནས་བྱུང་དེ་ན་དེ་སྔ་རོལ་དུ་འགྲོ་དགོས་ཆ་དེ་མེད་ལེ་རེད་ཟེར་བ་ན་ནི་དེ་ནི་ད་ལྟ་དེ་བྱུང་འགྲོ་ཟེར་ན་ཅིག་ད་དེ་ཙམ་གཏོང་འོང་དུ་ད་དེ་འདྲ་ཅིག་ཡོད་ཡོད་ལེ། དེ་ཟག་མེད་ཡེ་ཤེས་ཚོགས་ཀྱི་ཆོས་སོ། ཟག་བཅས་ཀྱི་མཚན་ཉིད་ནི་ཟག་པའི་སྒོ་རུ་གོ་རོ་གུ་བསྡུས་པ། ཟག་མེད་ཀྱི་མཚན་ཉིད་ནི་ཟག་པའི་སྒོ་རུ་གོ་རོ་གུ་མ་བསྡུས་པ་ཟེར། ད་མ་བསྡུས་པའི་ཆོས་ན་ཟེར་ན་ཅིག་ཟག་པའི་སྒོ་རུ་གོ་རོ་གུ་བསྡུས་པ་ཟེར་བ་ནི་མངོན་པ་ཀུན་བཏུས་དང་མངོན་པ་མཛོད་ནི་སོགས་གནས་སྐབས་སུ་ད་འདི་ཟག་བཅས་ཟག་མེད་སོགས་ཀྱི་འཇོག་སྟངས་དེ་འདྲ་མ་རེད་སོང་། མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་དེ་ནི་ད་ལྟ་ཟག་པའི་སྒོ་རུ་གོ་རོ་བསྡུས་པ་ཟེར་འདི་དེ་ཤེས་ཀྱི་རྗེས་དེ་མངོན་པ་ཀུན་བཏུས་ཀྱི་ལུགས་ཀ་དེ་ལྟར་ཤེས། མངོན་པ་མཛོད་ཀྱི་གནས་སྐབས་སུ་ཟག་པ་ཟེར་གྱི་དེ་ཉོན་མོངས་པ་རེད་དགོས་ཀྱི་རེད་སོང་རེད། དམིགས་པ་དང་མཚུངས་ལྡན་གོ་རོ་ཀུན་ནས་རྒྱས་པར་རྗེས་སུ་རུང་བ་ཟེར་གྱི་དང་འབྲེལ་བྱ་བ་རེད། དམིགས་པའི་སྒོ་ནས་ཟག་པ་རྗེས་སུ་རུང་བ། མཚུངས་ལྡན་གྱི་སྒོ་ནས་ཟག་པ་རྗེས་སུ་རུང་བ་ཞེས་པའི་སྒོ་ནས་བྱ་བ་རེད། མཚུངས་ལྡན་སྒོ་ནས་རྗེས་སུ་རུང་བ་ཟེར་གྱི་དེ། དེ་ནི་ད་ལྟ་ཉོན་མོངས་དང་མཚུངས་ལྡན་དུ་འཇོག་འདུག་ཀྱི་ད་སེམས་སོགས་ཀྱི་ཐམས་ཅད་ལ་བྱ་ནི་རེད། དེ་ནི་ད་ལྟ་དམིགས་པའི་སྒོ་ནས་རྒྱས་པར་འགྱུར་བ་ཟེར་གྱི་དེ། དེ་ནི་ད་ལྟ་ཉེར་ལེན་གྱི་ཕུང་པོ་ལྟ་བུ་ད་འདི་ཚོ་དེ་ནི་ཟག་བཅས་རེད་དེ་རེད་དེ། ད་འདི་ཚོ་ལ་དེ་ནི་ཁོ་རང་དམིགས་ཏེ་བྱས་པའི་ཁོ་རང་དམིགས་ཏེ་བྱས་པའི་སྟོབས་ཀྱི་སྒོ་ནས་དེ་ནི་ད་ལྟ་བྱས་པའི་སྟོབས་ཀྱི་སྒོ་ནས་དེ་ནི་ཟག་པ་ཅིག་སྐྱེས་སོང་རེད་དེ། དེ་རྒྱུ་མཚན་གྱི་སྒོ་ནས་གཞན་འགྲོ་ལ་རེད་ཟེར། སྐབས་འདི་ན་ཟག་པའི་སྒོ་རུ་གོ་རོ་གུ་བསྡུས་པ་འདྲ་ཅིག་ཟེར་འོང་སྟེ། ཟག་པའི་བདག་ཉིད་ཡིན་པ། དེའི་རིང་དུ། དེ་ནས་ཟག་པའི་བདག་ཉིད་ཡིན་པ། ཟག་པ་དང་དེ་ནས་ད་ལྟ་རྗེས་སུ་འབྲེལ་བ། ཟག་པ་དང་རྗེས་སུ་མཐུན་པ། ཟག་པས་བཅིངས་པ། དེའི་རིང་དུ། ཟག་པས་བཅིངས་པ་འདྲ་པོ་དང་། ཟག་པ་དང་རྗེས་སུ་མཐུན་པ་ཞེས་པ་ལྟ་བུ་ད་དེ་འདྲའི་ཚིག་གི་སྒོ་ནས། ད་ལྟ་ཤེས་ཡོང་ནི་རེད་དེ། འདི་ཟག་པའི་ངོ་བོ་ཡིན་པ་ཟེར་གྱི་ཟག་པའི་བདག་ཉིད་ཡིན་པ་ཟེར་གྱི་དེ་ནི། དེ་གང་འདྲ་ཅིག་ལ་འཇོག་དགོས་རེད་ཟེར་ན། ཁོ་རང་རྩ་ཉོན་དྲུག་དང་ཉེ་ཉོན་20ལ་སོགས་པ་འདི་ཐམས་ཅད་ཉོན་མོངས་རེད་དེ་རེད་དེ། ཁོ་རང་ཟག་པའི་བདག་ཉིད་ཡིན་པ་ཟེར་གྱི་དེ་འདྲའི་གོ་དགོས་ཟེར་རེད། ཟག་པའི་ངོ་བོ་ཡིན་པ་ཟེར་གྱི་དེ་རེད་ཟེར་རེད། ཟག་པ་དང་འབྲེལ་བ་ཟེར་འོང་དེ་ཡང་ད་ལྟ། ཟག་པ་དང་འབྲེལ་བ་ཟེར་ད་འོང་དེ། རྩ་དེ་ཉོན་མོངས་པ་འདི་ཚོ་དང་མཚུངས་ལྡན་དུ་འཇོག་འདུག་ཅིག་གིས་ད་སེམས་བྱུང་འདི་ཚོ་ལ་བཞག་བསྡད་པ་ལྟ་བུ་ད་དེ་འདྲ་ཅིག་རེད། དེ་ངེས་ལ་དེ་ཡིན་ན་ཡང་ད་ཅིག་དེ་རྩ་ཉོན་དྲུག་དང་ཉེ་ཉོན་20པོ་འདི་ཐམས་ཅད་ཀྱང་སེམས་བྱུང་ལ་བཞག་བསྡད་པ་ལྟ་བུ་ཅིག་རེད། དེ་དང་འབྲེལ་བ་དེ་ཅིག་དེ་མཚུངས་ལྡན་དུ་འཇོག་འདུག་ཅིག་ཟག་པའི་བདག་ཉིད་ཡིན་པ་ཁོ་རང་ཟག་པའི་ངོ་བོ་ཡིན་པ་འདྲ་ཅིག་བཞག་ཟག་པ་དང་འབྲེལ་བ་དེ་ཅིག་དེ་ཟག་པ་ཁོ་རང་དང་མཚུངས་ལྡན་དུ་འཇོག་འདུག་ཅིག་ལྟ་བུ་ཅིག་ལ་ངས་བཞག་བསྡད་པ་ལྟ་བུ། ཟག་པས་བཅིངས་པ་དེ་ཅིག་དེ་ཉོན་མོངས་པ་གིས་བཅིངས་པའི་གི་ཟག་བཅས་ཀྱི་ལས་ལྟ་བུ་ད་འདི་ཚོ་འདྲ་པོ་ཅིག་ལ་དེ་ནི་ད་ལྟ་ཟག་པས་བཅིངས་པ་ཞེས། དེའི་བཞིན་དུ་ཟག་པ་དང་རྗེས་སུ་འབྲེལ་བ། ད་ལྟ་ཟག་པ་དང་རྗེས་སུ་འབྲེལ་བ་ཟེར་འོང་སྟེ། དེ་ནི་ད་ལྟ་ཁོ་རང་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་ལ་ཡོད་འདུ་བྱེད་ཀྱི་ཟག་པ་སྔ་མ་ལ་བརྟེན་ནས་ཟག་པ་ཕྱི་མ་སྐྱེ་བའི་གི་དེ་ནི་ད་ལྟ་སྐྱེ་འོང་ཟེར་རེད་ལ། དེ་འདྲའི་གི་ཟག་པ་སྔ་མ་གི་སྟེང་དུ་ཡོད་འདུ་བྱེད་ཀྱི་ནུས་པ་དེ་ལ་དེ་ནི་ཟག་པ་དང་རྗེས་སུ་འབྲེལ་བ་ཟེར་འདྲ་པོ་བཞག་ལེ་ཡིན་ཟེར། ཟག་པ་དང་རྗེས་སུ་མཐུན་པ་ཟེར་བཏང་འོང་སྟེ། དེ་ནི་ད་ལྟ་ཁོ་རང་དམིགས་པའི་སྒོ་ནས་ཟག་པ་སྐྱེ་དུ་རུང་བ་ཞེས་རྗེས་ལ་བཞག་ནོ་རེད་ཟེར་ནས། དམིགས་པའི་སྟོབས་ཁོ་རང་ལ། དེ་ཉོན་མོངས་དེ་དམིགས་པའི་སྟོབས་ཀྱིས་ཉོན་མོངས་དེ་ཚུར་སྐྱེས་སོང་བ་ཡིན་པ་ལྟ་བུ་དེ་འདྲའི་ཅིག་ལ་ཟག་པ་རྗེས་སུ་མཐུན་པ་ཟེར་དེ་འདྲའི་བཞག་རེད་དེ། ཟག་པའི་རྒྱུ་ལས་བྱུང་བ་ཟེར་གྱི་དེ་ཉེར་ལེན་གྱི་ཕུང་པོ་ལྟ་བུ་འདི་ཚོ་ལ་བཞག་ལེ་ཡིན་ཞེས་པའི་སྒོ་ནས་བཞག་འགྲོ་ལེ་རེད་དེ། དེ་ནས་ད་ལྟ་དེ་ནས་ཧ་ལམ་སྔོན་མ་མཛོད་ཀྱི་གནས་སྐབས་སུ་བཤད་འདུག་རྒྱུ་དེ་དང་དེ་ནས་ད་ལྟ་གཅིག་པ་རེད་དགོངས་སྙམ་པ་ལྟ་བུ་འདྲ་རེ་ཡོད་རེད། དེ་ནས་ཟག་པའི་བདག་ཉིད་ཡིན་པ། ཟག་པ་དང་འབྲེལ་བ། ཟག་པའི་གིས་བཅིངས་པ། དེ་རེད་ན་ཟག་པ་དང་རྗེས་སུ་འབྲེལ་བ། ཟག་པ་དང་རྗེས་སུ་མཐུན་པ། ཟག་པའི་རྒྱུ་ལས་བྱུང་བ་ཞེས་པའི་སྒོ་ནས་ད་རྗེས་སུ་འབྲེལ་བ་ཟེར་རྒྱུ་དེ་ཁོ་རང་ཟག་པ་སྔ་མ་གི་སྟེང་དུ་ཡོད་རྒྱུ་གི་ནུས་པ་ཟག་པ་ཕྱི་མ་སྐྱེ་རྒྱུ་གི་ནུས་པ་ཅིག་ལ་བཞག་རྗེས་སུ་མཐུན་པ་ཟེར་རྒྱུ་མཐུན་ཚུལ་དེ་ཁོ་རང་ཟག་པ་གཅིག་མ་ཡིན་ན་ཡང་ཁོ་རང་ལ་དམིགས་པའི་སྟོབས་ཀྱི་སྒོ་ནས་ཟག་པ་སྐྱེས་སོང་བ་ལྟ་བུ་ཅིག་ལ་ཟག་པ་ལ་རྗེས་སུ་མཐུན་པ། དེ་བཞིན་དུ་ཟག་པའི་རྒྱུ་ལས་བྱུང་བ་ཟེར་ཙང་དེ་ཟག་པ་དེ་གི་རྒྱུ་བྱས་པའི་སྟོབས་ཀྱི་སྒོ་ནས་དེ་ནས་ད་ལྟ་བཞག་བསྡད་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་ཡོད་རེད་ཞེས་པའི་སྒོ་ནས་གསུངས་འདུག་ལེ་རེད་དེ། དེ་འདྲའི་བཞག་ལེ་ཡིན་ཟེར་ཏེ། སྔོན་མ་མཛོད་ཀྱི་གནས་སྐབས་སུ་དམིགས་པ་མཚུངས་ལྡན་གོ་རིམ་ཀུན་ནས་ཟག་པ་རྗེས་སུ་རུང་བ་ཟེར་ད་འདི་ཚོ། ད་ལྟ་གོ་དོན་གཅིག་པ་འདྲ་ཅིག་ད་ལྟ་རེད་མི་རེད་གསུངས་འདྲ་ཅིག་རེད་དེ་རེད་ལེ། དེ་ནས་ད་ལྟ་ཟག་པ་དང་རྗེས་སུ་འབྲེལ་བ། ཟག་པས་བཅིངས་པ། ཟག་པ་རྗེས་སུ་མཐུན་པ་ཟེར་འོང་དེ་འདྲའི་ཟེར་འོང་དུས་སྤྱིར་བཏང་ནས་ཟག་པ་ཟེར་གྱི་ཉོན་མོངས་དགོས་ཀྱི་རེད། ཟག་བཅས་ཟེར་གྱི་ན་ཉོན་མོངས་ཡིན་ཆ་ཡོད་མ་རེད། དེ་ནས་མཐོང་ལམ་ཡེ་ཤེས་དེ་སྦྱོར་ལམ་ཡེ་ཤེས་ལ་བརྟེན་ནས་ཚུར་སྐྱེ་བའི་གནས་སྐབས་སུ་མཐོང་ལམ་ཡེ་ཤེས་ཆོས་ཅན། ཟག་བཅས་ཡིན་པར་ཐལ། དེ་ཟེར་ན་ཟག་པ་དང་རྗེས་སུ་འབྲེལ་བ་ཡིན་པའི་ཕྱིར། འབྲེལ་བར་ཐལ་ཏེ་སྦྱོར་ལམ་དང་རྗེས་སུ་འབྲེལ་བའི་ཕྱིར་རོ་ཟེར་ན་དེ་ཆགས་ཡོད་ས་མ་རེད། ཅི་རེད་ཟེར་འོ་ན་སྦྱོར་ལམ་དེ་ཟག་བཅས་མ་རེད། ཟག་བཅས་ཟག་པ་མ་རེད། ཟག་བཅས་རེད་ཟེར་ཏེ་ཟག་པ་དང་འབྲེལ་ཟེར་གྱི་སྐབས་འདི་ནང་གི་ཟག་པའི་སྒོ་རུ་གོ་རོ་གི་དུས་ཟེར་གྱི་དེ་དང་དེ། འོ་ན་ཟག་པའི་རྒྱུ་ལས་བྱུང་། འོ་ན་ཟག་པའི་འབྲས་བུ་ཡིན་པ། འོ་ན་ཟག་པ་ཁོ་རང་དམིགས་པའི་སྒོ་ནས་བྱེད་པ། འོ་ན་དེ་ནས་ཟག་པ་གི་སྤྱི་དེ་ཡོད་པ། ད་དེ་འདྲའི་འདྲ་ཅིག་བཞག་དེ་གི་ལས། དེ་སྦྱོར་ལམ་དེ་ཡང་ཟག་པའི་བཅིངས་པ་ཡིན་པའི་ཕྱིར་རོ་ཟེར་ག་ཞེ་ན། དེ་ཟག་པའི་བཅིངས་པ་དེ་སུ་དང་ཞེ་ན་ཟག་བཅས་ཡིན་པའི་དབང་དུ་དེ་ཟག་བཅས་རེད་ཚང་ཟག་པའི་བཅིངས་པ་ཡིན་གྱི་ཆ་ཡིན་ག་ཞེ་ན་ཡང་། དེ་ནས་ཟག་བཅས་ཐལ་འགྲོ་ཡི་ད་ལྟ་ཅི་ཟེར་དགོས་རེད་གོང་། མཐོང་ལམ་ཡེ་ཤེས་དེ་ཟག་བཅས་སུ་ཐལ་འགྲོ་རྒྱུ་མཚན་ཅི་མི་འགལ་རྒྱུ་མཚན་ཅི་རེད་ཟེར་ན། དེ་སྦྱོར་ལམ་དེ་གིས་དེ་ལ་དེ་ནི་ཚུར་སྐྱེ་ག་ཞེ་ན་ཡང་དེ་ཟག་པ་ལ་དེ་ནི་ཚུར་སྐྱེ་ཟེར་གྱི་གོ་དོན་དེ་འདྲ་བོ་ཅིག་གནས་མ་རེད་སྙམ་པ་ལྟ་བུ་ཅིག་ཡོད་ཀྱི་རེད་ཟེར། དེ་ཞེས་འོ་ན་ཟག་པའི་སྒོ་རུ་གོ་རོ་གི་བསྡུས་པ། ཟག་མེད་ཀྱི་ས་ནི་ཟག་པའི་སྒོ་རུ་གོ་རོ་གི་མ་བསྡུས་པའི་གི་ཆོས་ཟེར་ན་ཅིག་གི་དེ་རང་རང་ནི་དེ་ནི་ལ། འདུས་བྱས་ཀྱི་མཚན་ཉིད་ནི་རང་གི་རྒྱུ་རྐྱེན་ལས་སྐྱེས་པ། འདུས་མ་བྱས་ཀྱི་མཚན་ཉིད་ནི་རང་གི་རྒྱུ་རྐྱེན་ལས་མ་སྐྱེས་པ། ད་འདི་སྤྱི་དོན་གྱི་ཞེ་ན་ནི་ཀུན་མཁྱེན་རོང་སྟོན་ཆེན་པོ་གིས་བཤད་པ་ལྟར་དུ་ཚིག་དོན་རབ་གསལ་གྱི་ནང་གི་བཤད་པ་ལྟར་དུ་གཞན་འགྲོ་ཞེས་རེད་དེ། དེ་འདི་འདྲའི་སྒོ་ནས་གཞན་རེད་ན་སྙམ་པ་ལྟ་བུ་ཅིག་རེད་དེ། ཆོས་ཐུན་མོང་ཡོན་ཏན་གྱི་མཚན་ཉིད་ནི་འཕགས་པའི་སྐྱེ་བོ་སུམ་ཅུ་གི་རྒྱུད་ལ་ཡང་འབྱུང་ཡོན་ཏན་གྱི་རིགས། ཐུན་མོང་མ་ཡིན་ཏན་གྱི་མཚན་ཉིད་ནི་སངས་རྒྱས་ཁོ་ན་གི་རྒྱུད་ལ་ཡང་འབྱུང་ཡོན་ཏན་གྱི་རིགས་སོ་ཟེར་ཏེ། འདི་གཉིས་ཁོངས་སུ་མ་འདུས་པའི་ཆོས་མང་པོ་འགའ་ལས། ངས་འདི་ད་ལྟ་འཕགས་པའི་སྐྱེ་བོ་ཟེར་འོང་དུས་སྤྱི་དོན་གྱི་ཞེ་ན་ནི་འཕགས་པ་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་ཆོས་ཤིག་མ་གཏོགས་པ། དེ་ནི་སོ་སྐྱེ་བོའི་རྒྱུད་ལ་ཡོད་པའི་ཆོས་དང་འདི་གཉིས་ཁོངས་སུ་མ་འདུས་པའི་ཆོས་མང་པོ་འགའ། ཟག་བཅས་ཟག་མེད་གཉིས་ཀྱི་ཁོངས་སུ་མ་འདུས་པའི་གི་ངས་དེ་ནས་ཆོས་ཅིག་ཅི་ཡོད་ཨེ་རེད་སྙམ་པ་ལྟ་བུ་ཅིག་ཡོད་ན་ཟག་བཅས་ཡིན་དགོས། ཡོད་ན་ཟག་མེད་ཡིན་དགོས་མ་གཏོགས་ཡོད་མ་རེད་བསམ་བསམ་འདྲ་ཅིག་རེད་དེ་གི་ལས། དེའི་རིགས་ནི་དེ་འཇིག་རྟེན་ལས་འདས་པ་དང་འཇིག་རྟེན་པ་རྣམ་པ་གཉིས་པོ་དེ་རེད། དེའི་རིགས་ནི་འདུས་བྱས་འདུས་མ་བྱས་རྣམ་པ་གཉིས་པོ་དང་སྤང་གཉེན་གྱི་སྒོ་ནས་ནི་དེ་ནི་ད་ལྟ་དེ་སེམས་འདྲ་ཅིག་སྒོ་ནས་བཞག་འོང་དེ་བ་དེ་མ་འདུས་པ་ཅིག་ཅི་ཡོད་མ་རེད་སྙམ་པ་ལྟ་བུ་ཅིག་དེ་དབྱེ་སྒོ་རྣམ་པ་12་ཟེར་དགོས་དེ། དབྱེ་སྒོ་རྣམ་པ་12་ཙམ་ཅིག་ཡོད་ལེ་རེད་ཟེར་ཏེ་དེ་ཁོངས་སུ་མ་འདུས་པ་ཅིག་ཡོད་མ་རེད། དེ་ཉུང་ན་ནི་མི་འདུ། མང་ན་ནི་ལྷག་པར་འཇིག་ཤེས་པ་ལ་སོགས་པ་དེ་འདྲའི་འདྲ་ཅིག་ཡང་ནི་སོང་སོང་དུ་ཡོད་རེད་དེ། དེ་དབྱེ་སྒོ་འདྲ་ཅིག་མང་པོ་འདྲ་ཅིག་བྱས་ནས་ཚུར་བསྟན་འགྲོ་ཟིན་གྱི་འདུག་དེ་ཡང་དེ་ནི་ད་ལྟ་གྲངས་ངེས་ནི་ཡིན་ཟེར་ཡོང་རེད། དེ་གྲངས་ངེས་ནི་ཡིན་ཟེར་ཡོང་དེ་དེ་ནི་ཉུང་ཙམ་ནང་དུ་ཚུར་འདུ་རུང་ཟེར་བ་ད་དུང་ཡང་ཁོ་རང་དེ་གཞན་མང་པོ་ཞིག་གི་སྒོ་ནས་ཡང་དབྱེ་སྒོ་འདྲ་བྱས་ན་ཡང་གནོད་བྱེད་མེད་ལེ་འདྲ་ཅིག་ཡིན་ན་སོགས་འདྲ་ཅིག་ཡོད་ལེ་རེད་དེ། ད་འདི་ལ་ཡང་ད་ནི་གོང་དུ་ནི་དབྱེ་བརྒྱད་དུ་དབྱེ་བ་དང་གསུམ་དུ་དབྱེ་བ་ཟེར་དེ་ནི་ཚང་མ་ཡང་བསྡུ་འོང་དུས་12་ཙམ་ཞིག་རེད་འགྲོ་ཟིན་གྱི། དེ་12་ཉིད་དུ་གྲངས་ངེས་ན། དེ་ནི་ད་ལྟ་12་ཉིད་དུ་མང་ན་ནི་ལྷག་པར་འཇིག་ཤེས་ཉུང་ན་མི་འདུ་བ་ཡིན་ན་12་དེ་མ་ཡིན་པ་གི་དེ་ནི་ད་གསུམ་གྱི་ཁོངས་སུ་ཡང་འདུ་འགྲོ་བའི་གི་ཕྱིར་ན་དེ་ནི་ཉུང་ན་འདུ་བ་ཐལ་གསུམ་པོ་འདྲ་པོ། དེའི་དོན་དུ། དེ་ནི་ད་ལྟ་འདུས་བྱས་འདུས་མ་བྱས་གཉིས་ཁོངས་སུ་ཡང་འདུ་འགྲོ་ལ་དེ་ཅི་འདྲ་རེད་སྙམ་པ་ལྟ་བུ་དེ་འདྲ་ཅིག་ཡོད་རེད། དེ་བུདྡྷ་ཟབ་མོ་གཏེར་གྱི་ཁ་འབྱེད་ཀྱི་གནས་སྐབས་སུ་ཟིན་དུ་བརྗོད་ན། སྐབས་འདི་ནས་སྐབས་སུ་གྲངས་ངེས་ཀྱི་དབྱེ་བ་ཡིན་ནི་ཟེར་གྱི་ནི་སོགས་ལྡན་གྱི་རེད་དེ། དེ་གྲངས་ངེས་བྱེད་ཚུལ་དེ་ལ་ཡང་ད་གོ་བ་ལེན་ཚུལ་གཞན་ཞིག་གི་སྒོ་ནས་ཚུར་ལེན་རྒྱུ་ཅིག་ཡོད་ན་སྙམ་པ་ལྟ་བུ་ཅིག་རེད། དེ་དགོས་དེ་བསམ་བློ་གཏོང་ཡ་ཞིག་གི་རེད་ལས། འདི་ཅིའི་རིགས་སོ། ད་སྒྲིབ་པའི་སྒྲིབ་པ་སྒྲིབ་པའི་ཆེད་དུ་བྱ་བ་ལ་མཚན་ཉིད། གང་གི་དབང་དུ་བྱས་ནས་ཐེག་ཆེན་སྒྲིབ་པ་ཞི་བར་འགྱུར་བའི་ཐེག་ཆེན་སྒྲིབ་པའི་ཐོབ་བྱ་ཐོབ་བྱེད་གང་ཞིག་སྤངས་རྟོགས་གང་རུང་གིས་བསྡུས་པ་ཟེར། གང་གི་དབང་དུ་བྱས་ནས་ཟེར་གང་འདྲ་དེ་ཁོ་རང་ད་ལྟ་ཐོབ་བྱ་ཁོ་རང་ལ་ཚིག་ཉན་ན་ཆོག་ན་ཅི་ཞིག་དེ་གང་གི་དབང་དུ་བྱས་ནས་ཐེག་ཆེན་སྒྲིབ་པ་དེ་ཞི་བར་འགྱུར་བ་ཟེར་ན་ཐེག་ཆེན་སྒྲིབ་པ་དེ་ཉིད་ཀྱིས་འདི་ནི་ད་ལྟ་ཐོབ་བྱ་ཉིད་དུ་དེ་ནི་ད་ལྟ་ཞི་བར་འགྱུར་བ་ཟེར་ན་འདྲ། ཡང་ན་གང་གི་དབང་དུ་བྱས་ནས་ཐེག་ཆེན་སྒྲིབ་པ། ད་ལྟ་བྱང་ཆུབ་ཀྱི་གནས་སྐབས་སུ་གང་གི་དབང་དུ་བྱས་ནས་ཐེག་ཆེན་སྒྲིབ་པ་ཉམས་སུ་ལེན་པར་འགྱུར་བའི། ཉམས་སུ་ལེན་པར་བྱེད་པའི་ཞེས་པ་འདྲ་ད་ལྟ་འདྲ་འདྲ་ཡོད་ཟེར་དེ་འགི་དེ་གང་གི་དབང་དུ་བྱས་ནས་ཐེག་ཆེན་སྒྲིབ་པ་ཞི་བར་འགྱུར་བའི་ཐེག་ཆེན་སྒྲིབ་པའི་ཐོབ་བྱ་ཐོབ་བྱེད་གང་ཞིག་ཟེར་འོང་དེ་ཐེག་ཆེན་སྒྲིབ་པ་དེ་ཞི་བར་འགྱུར་བ་ཟེར་ན་འདྲ། འོ་ན་འདི་གང་གི་དབང་དུ་བྱས་ནས་ཐེག་ཆེན་སྒྲིབ་པ་ཞི་བར་འགྱུར་བ་ཟེར་འོང་ན། གང་གི་དབང་དུ་བྱས་ནས་ཐེག་ཆེན་སྒྲིབ་པ་དེ་ཉིད་ད་ལྟ་ཉམས་སུ་ལེན་པར་འགྱུར་བའི་ཟེར་ན་འདྲ་སྟེ། འགྱུར་བའི་ཐེག་ཆེན་སྒྲིབ་པའི་ཐོབ་བྱ་ཐོབ་བྱེད་གང་ཞིག་སྤངས་རྟོགས་གང་རུང་གིས་བསྡུས་པ་ཟེར་འདྲ་བ་ལྟར་རིགས་འདྲ་ཅིག་རེད་འོང་ཟེར་ན་ཆེད་དུ་བྱ་བ་ཟེར་འོང་ཐེག་ཆེན་སྒྲིབ་པ་དེ་སེམས་ཀྱི་ཆེད་དུ་གང་བ་རེད་ཟེར་ན། དེ་ནི་སེམས་སྤངས་རྟོགས་པ་ཆེན་པོ་ལ་སོགས་པའི་སངས་རྒྱས་ས་ཡི་རྣམ་མཁྱེན་ཡེ་ཤེས་དེ་རེད། ད་རྡོ་རྗེ་སྒོ་ནས་བཤད་འགྲོ་ལས་དེ་གསུམ་པོ་དེ་ཐོབ་པའི་ཆེད་དུ་གང་འགྲོ་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་ལས། དེ་འདི་ཡང་གང་གི་དབང་དུ་བྱས་ནས་ཐེག་ཆེན་སྒྲིབ་པ་ཞི་བར་འགྱུར་བ་ཟེར་རྒྱུ་དེ། དེ་ནི་ད་ལྟ་རྣམ་མཁྱེན་ཡེ་ཤེས་ལྟ་བུ་སེམས་སྤངས་རྟོགས་པ་ཆེན་པོ་ལ་སོགས་པ་འདི་ཚོ། དེ་ནི་ཐོབ་པའི་གི་ཆེད་དུ་ཐེག་ཆེན་སྒྲིབ་པ་དེ་ཞི་བར་འགྱུར་བ་ཟེར་ན་འདྲ་སྟེ་ཐེག་ཆེན་སྒྲིབ་པ་དེ་ཉིད་ཀྱིས་ཞི་བར་འགྱུར་ཟེར་ན་འདྲ་སྟེ་དེ་གང་འགྲོ་ཟེར་ཡོད་རེད་དེ། དེ་ནི་འདྲ་ཅིག་གོ་རྒྱུ་ཡོད་ན་ཟེར་ན་འདྲ་ཅིག་ཡོད་རེད་དེ། གང་གི་དབང་དུ་བྱས་ནས་ཐེག་ཆེན་སྒྲིབ་པ་ཞི་བར་འགྱུར་བའི་ཐེག་ཆེན་སྒྲིབ་པ་ཐོབ་བྱ་ཐོབ་བྱེད་གང་ཞིག་སྤངས་རྟོགས་གང་རུང་གིས་བསྡུས་པ་ཟེར། དབྱེ་ན་སེམས་སྤངས་རྟོགས་པ་ཆེན་པོ་གསུམ། མཚན་ཉིད་རིམ་པ་བཞིན་དུ་རང་རྒྱུད་ཀྱི་གང་ཟག་དེ་སེམས་ཅན་ཀུན་གྱི་ནང་ནས་མཆོག་ཉིད་དུ་གྱུར་པའི་སངས་རྒྱས་ས་ཡི་སེམས་བསྐྱེད་སེམས་ཆེན་པོ། དེ་ལྟར་བྱས་པའི་སངས་རྒྱས་ས་ཡི་དེ་ནས་སྤངས་པ། དེ་ལྟར་བྱས་པའི་སངས་རྒྱས་ས་ཡི་རྟོགས་པ་ཟེར་ད་ངོ་བོ་གཅིག་རེད་དེ་རེད་ལས། སྒྲིབ་པ་རང་ངོ་བོ་ལ་མཚན་ཉིད་དང་དབྱེ་བ་རྣམ་པ་གཉིས་ཡོད་པ་ལས། དང་པོ་མཚན་ཉིད་ནི་ཐེག་ཆེན་སྒྲིབ་པའི་མཚན་ཉིད། ཐེག་ཆེན་སེམས་བསྐྱེད་ལ་གནས་ནས་རང་གཞན་གྱི་དོན་ལ་བརྩོན་ཞིང་བྱང་ཆུབ་ཆེན་པོ་སྒྲུབ་པར་བྱེད་པའི་ཉམས་ལེན་གསུངས། ད་འདི་འདྲའི་མ་ཡིན་པའི་གི་བྱང་སེམས་ཀྱི་རྒྱུད་ཀྱི་མངོན་རྟོགས་ཤིག་ཅིག་རྩ་ནས་ཡོད་མ་རེད་སྙམ་པ་ལྟ་བུ་ཅིག་ད་ལྟ་རེད་དེ་ཡོད་ལས། སྐབས་གང་དུ་སྐྱེས་འདི་རྒྱུད་ཀྱི་ད་ལྟ་སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱིན་རྣམ་བཞི་དང་སྒྲིབ་པ་ཡིན་ན་རྟེན་ཅན་དེ་ཚོ་ད་དེ་སྒྲིབ་པ་གི་ནི་གདམས་ངག་གི་གནས་སྐབས་སུ་དེ་ནི་ད་ལྟ་སྒྲིབ་དང་ལྡན་པ་རྣམས་དང་ནི་ཞེས་པའི་གནས་སྐབས་ཀྱི་སྒྲིབ་པ་དེ་དང་སྐབས་འདིའི་གནས་སྐབས་སྐྱེས་འདི་རྒྱུད་ཀྱི་སྒྲིབ་པ་རྣམ་པ་གཉིས་པོ་དེ་ལ་དེ་ནི་ད་ལྟ། ཚང་མ་གཅིག་དང་དེ་གཉིས་ཀ་ཡང་ཐེག་ཆེན་སྒྲུབ་པ་འདྲ་ཅིག་རེད་དེ་དགོས་ཏེ། དེ་ནི་ཁ་ཁ་འདྲ་ཅིག་ཡོད་མ་རེད་སྙམ་པ་ལྟ་བུ་ཅིག་ཀྱང་རེད་དེ་དགོས་ལ། དེ་ལྟར་འདི་ན་ལ། དེ་ནི་ད་ལྟ་ཐེག་ཆེན་སེམས་བསྐྱེད་ལ་གནས་ནས་རང་གཞན་གྱི་དོན་ལ་བརྩོན་ཞིང་བྱང་ཆུབ་ཆེན་པོ་སྒྲུབ་པར་བྱེད་པའི་ཉམས་ལེན་ཞེས་པ་སྐོར་ནས་དེ་འདྲའི་ཟེར་འོང་སྟེ། འོ། མཐའ་གཅིག་ཏུ་དེ་ནི་སྟོང་ཉིད་རྟོགས་པའི་གི་དེ་ནི་ད་ལྟ་བློ་འདི་ཚོ་གི་རྩིས་ཟིན་དགོས་པ་ལྟ་བུ་དེ་འདྲའི་འདྲ་ཅིག་འདི་གི་ཚིག་ཟིན་ལ་ཅིག་དེ་མི་འགལ་ལ། གོང་དུ་བཤད་རྒྱུ་དེ་ལ་མི་དམིགས་པའི་སྒོ་ནས་ཉན་རང་དང་ཐུན་མོང་མ་ཡིན་པར་གྱུར་པ་ཟེར་གྱི་འདྲ་ཅིག་ཟེར་བ་རེད་དེ། སྟོང་ཉིད་རྟོགས་པ་དེ་གི་རྩིས་ཟིན་དགོས་པ་འདྲ་ཅིག་ཡིན་ན་སྙམ་པ་ལྟ་བུ་ཅིག་རེད་དེ་འགལ་ལ། དེ་འདྲའི་བྱས་ན་ནི། དེ་ཉིད་ལ་ཆབ་སྲིད་ཆོས་ཟེར་ན་དེ་ཡོང་འགྲོ། ཐེག་ཆེན་སེམས་བསྐྱེད་ལ་གནས་ནས་རང་གཞན་གྱི་དོན་ལ་བརྩོན་ཞིང་བྱང་ཆུབ་ཆེན་པོ་སྒྲུབ་པར་བྱེད་པའི་ཉམས་ལེན་ནོ་ཟེར་ཏེ། ཉམས་ལེན་ཟེར་གྱི་དེ་གི། དེ་ནི་ད་ལྟ། དེ་ནི་བྱང་སེམས་ཀྱི་རྒྱུད་མངོན་རྟོགས་མ་ཡིན་པ་ཐམས་ཅད་སྐྱེ་ཡོང་འགྲོ་རེད་དེ། དེ་བྱས་འོང་དེ་ཉམས་ལེན་ནོ། གསུམ་པ་དབྱེ་བ་དེ་ལ། གཏན་ཚིགས་ཀྱི་སྒོ་ནས་དབྱེ་བ་དང་ངོ་བོའི་སྒོ་ནས་དབྱེ་བ་ཟེར། གཏན་ཚིགས་དང་པོ་དེ་ངོ་བོའི་སྒོ་ནས་དབྱེ་བ། གཉིས་པ་གཏན་ཚིགས་སྒོ་ནས་དབྱེ་བ་ཟེར་དེ་རེད་ལ། ངོ་བོའི་སྒོ་ནས་དབྱེ་བ་དང་གཏན་ཚིགས་ཀྱི་སྒོ་ནས་དབྱེ་བ་གཉིས་ཡོད་པ་ལས། དང་པོ་ནི། དང་པོ་ལ། ཡུལ་གྱིས་སྒྲུབ་པ་དང་གཞན་གྱིས་སྒྲུབ་པ་ཟེར་གྱི་གཉིས་ཡོད། དང་པོ་མཚན་ཉིད་ནི། མཁྱེན་གསུམ་ལ་ཐོབ་བྱ་ཐོབ་བྱེད་བླང་དོར་བྱ་བའི་ཡན་ལག་འདི་ཐོས་བསམ་གྱིས་གཏན་ལ་ཕབ་ནས་སྒྲོ་འདོགས་གཅོད་པར་བྱེད་པའི་བྱང་སེམས་ཚོགས་ལམ་པའི་ཤེས་རབ་མཚུངས་ལྡན་དུ་བྱེད་པ་ཟེར་འོང་སྟེ། ས་མཐའ་ཐེག་ཆེན་གྱི་ཚོགས་ལམ་འཕགས་པའི་གནས་སྐབས་ན་ཡོད་ཟེར་འོང་སྟེ། ཡུལ་གྱིས་སྒྲུབ་པ་ཟེར་འདི་མི་དེ་ཚོགས་ལམ་འཕགས་པའི་གནས་སྐབས་སུ་བཞག་ལེ་ཡིན་ཟེར། མཁྱེན་གསུམ་ལ་ཐོབ་བྱ་ཐོབ་བྱེད་བླང་དོར་བྱ་བའི་ཡན་ལག་འདི་ཐོས་བསམ་གྱིས་གཏན་ལ་ཕབ་ནས་སྒྲོ་འདོགས་གཅོད་པར་བྱེད་པའི་བྱང་སེམས་ཚོགས་ལམ་པའི་ཤེས་རབ་མཚུངས་ལྡན་དུ་བྱེད་པ་ཟེར་འོང་སྟེ། དེ་འདི་ཕར་ཕྱིན་རེ་རེ་ཕར་ཕྱིན་དྲུག་དེ་དག་ཉམས་སུ་ལེན་པ་ལ་མཁས་པའི་བརྩོན་འགྲུས་མཚུངས་ལྡན་དུ་བྱེད་པ་ཟེར་གྱི་དེ་རེད་ཡོད་མ་རེད་ཟེར་ནས། ད་དེ་ཕར་ཕྱིན་རེ་རེ་ཞིག་ཕར་ཕྱིན་དྲུག་དེ་དག་ཉམས་སུ་ལེན་པ་ལ་མཁས་པའི་གནས་སྐབས་དེ་ལ། གནས་སྐབས་ནི་དེ་ནི་ད་ལྟ་ཚོགས་ལམ་ཁྱད་པར་ཅན་ཞེས་པ་དང་དེ་འདྲ་བཞག་ཕར་ཕྱིན་རེ་རེ་ཞིག་ཕར་ཕྱིན་དྲུག་དེ་དག་ཉམས་སུ་ལེན་པ་ལ་མི་མཁས་པའི་གནས་སྐབས་སུ་ཉམས་ལེན་ཐམས་ཅད་ལ། དེ་ནི་ད་ལྟ་ཚོགས་ལམ་འཕགས་པའི་གནས་སྐབས་ཀྱི་མངོན་རྟོགས་ཟེར་དེ་འདྲ་བཞག་འོང་སྟེ། འདི་ཡུལ་གྱིས་སྒྲུབ་པ་ཟེར་གྱི་དེ་ཕར་ཕྱིན་རེ་རེ་ཞིག་ཕར་ཕྱིན་དྲུག་དེ་དག་ཉམས་སུ་ལེན་པ་ལ་མི་མཁས་པའི་གནས་སྐབས་ཀྱི་ཉམས་ལེན་འདི་ཚོ་ལ་བཞག་འོང་འདི་ལ། དེ་གཉིས་པོ་དེ་གཞི་མཐུན་ཡོད་མ་རེད་སྙམ་པ་ལྟ་བུ་ཅིག་རེད་དེ་ངས་ད་འདི་ད་ལྟ་ད་མི་ཤེས་པ་དང་སྨྲ་བ་ཉུང་ལ་མཛེས་སོ་ཟེར་འོང་རྒྱུ་དེ་ཡིན། འདི་རང་སོ་གི་གནས་སྐབས་སུ་རྒྱལ་སྲས་དར་མ་རིན་ཆེན་གྱིས་འདི་གཉིས་པོ་དེ་ཁོ་རང་ལྡོག་ཕྱོགས་སྒོ་ནས་དབྱེ་བ་བཏང་ཞིག་ནས་མ་གཏོགས་པ་ཆ་མཉམ་ཡིན་པ་བཟོ་ལྟ་འདྲ་ཞིག་ནས་ཕར་བསྟན་འགྲོ་རྒྱུ་དེ་ལ་དགག་པ་མང་པོ་འདྲ་ཅིག་བརྗོད་དེ་ངས་དེ་ནི་ག་འགྲོ་ལེ། ད་ལྟ་འདི་རང་སོ་གི་གནས་སྐབས་སུ་བཀའ་དེ་ངས་དེ་ཚོ་ལ་སོང་ལེ་ན་སྙམ་པ་ལྟ་བུ་ཅིག་ཡོད་རེད་དེ། དེ་ནས་ད་ལྟ་ཡུལ་གྱིས་སྒྲུབ་པ་དང་གཞན་སྒྲུབ་པ་རྣམ་པ་གཉིས་པོ་དེའང་ད་བསམ་བློ་གཅིག་བཏང་འོང་དུས་ནི་རང་ལུགས་ལ་དེ་འདྲ་བཤད་ཡོད་རེད་ལ། སྤྱིར་བཏང་གི་གོང་དུ་ཆོས་ཞབས་ཀྱིས་ད་ནི་ཅིག་ནུ་ཏོ་དྲན་པ་ལ་དགའ་ནས་ཞེས་པའི་ནང་གི་ཆོས་ཞབས་བཅུ་པོ་དེ་ཕར་ཕྱིན་བཅུ་པོ་དེ་ལ་གོ་དགོས། དེ་ཅི་རེད་ཟེར་ན། དེ་ཕར་ཕྱིན་བཅུ་པོ་དེ་ནི་མཁྱེན་གསུམ་གྱི་གནས་སྐབས་སུ་བསྟན་པ་ལ་སྤྱི་ཡིས་སྒྲུབ་པ་དང་། དེ་ཟེར་ན་སྦྱོར་བཞི་གི་གནས་སྐབས་སུ་བསྟན་པ་ལ་བྱེ་བྲག་གི་སྒྲུབ་པ་ཞེས་པ་ལྟ་བུའི་སྒོ་ནས་དེ་འཇོག་དགོས་ཞེས་པའི་སྒོ་ནས་དེ་འདྲ་བཞག་ཡོད་རེད། སྤྱི་ཡིས་སྒྲུབ་པ་ཟེར་གྱི་དེ་དང་དེ་ནི་ད་ལྟ་ཡིད་བྱེད་ཀྱི་སྒྲུབ་པ་ཟེར་གཉིས་པོ་དེ་གཅིག་པ། བྱེ་བྲག་གི་སྒྲུབ་པ་ཟེར་གྱི་དེ་དང་ཡུལ་གྱི་སྒྲུབ་པ་ཟེར་གྱི་རྣམ་པ་གཉིས་པོ་དེ་གཅིག་པ་ནི་འདྲ་གྱི་ཡིན་པ་འདྲ་གྱི་བསྟན་འགྲོ་ཟིན་གྱི་དེ། དེ་འདྲ་བྱས་ན་ནི། དེ་ནི་ད་ལྟ་ཡུལ་གྱི་སྒྲུབ་པ་དང་ཡིད་བྱེད་ཀྱི་སྒྲུབ་པ་ཟེར་གྱི་གཉིས་པོ་དེ་ཡང་མཁྱེན་གསུམ་གྱི་གནས་སྐབས་སུ་བསྟན་པའི་ཆ་ནས་ནི། དེ་ནི་ད་ལྟ་ཡིད་བྱེད་ཀྱི་སྒྲུབ་པ། སྦྱོར་བཞི་གི་གནས་སྐབས་སུ་བསྟན་པ་ལ་དེ་ནི་དེ་བཞག་འོང་ཟེར་རེད་དེ། དེ་གཉིས་ལ་ཡང་ལྡོག་ཕྱོགས་སྒོ་ནས་ཕྱེ་བ་ཙམ་མ་གཏོགས་པ་གི་ཁྱད་ཅིག་ཡོད་ན་སྙམ་པ་ལྟ་བུ་ཅིག་རེད། དེ་འདི་ཡུལ་གྱི་སྒྲུབ་པ་དང་། དེ་ནི་ད་ལྟ་བྱེ་བྲག་གི་སྒྲུབ་པ་ཟེར་གྱི་གོ་དོན་གཅིག་པ། ཡིད་བྱེད་ཀྱི་སྒྲུབ་པ་ཟེར་གྱི་དེ་དང་། དེ་ནི་སྤྱི་ཡི་སྒྲུབ་པ་ཟེར་གཉིས་པོ་དེ་གོ་དོན་གཅིག་པ་འདྲ་པོ། ད་དེ་འདྲ་འདྲ་ཞིག་བྱས་ནས་ནི་གོ་དོན་ཟབ་མོ་གནས་སྐབས་སུ་བསྟན་འགྲོ་རྒྱུ་ཅིག་ཡིན་རུང་སྙམ་པ་ལྟ་བུ་ཅིག་རེད། དེ་ནི་ད་ལྟ་ལྡོག་ཕྱོགས་སྒོ་ནས་ཕྱེ་བ་ཙམ་ཞིག་མ་ཡིན་པ། དེ་རང་ལུགས་ལ་ཡང་དེ་ནི་ད་ལྟ་གཞི་མཐུན་མི་སྲིད་པ་རེད། དེ་འདྲ་ཅི་བྱུང་དེ། ཕར་ཕྱིན་རེ་རེ་ཞིག་ཕར་ཕྱིན་དུ་ཉམས་སུ་ལེན་པ་ལ་མཁས་པའི་གི་གནས་སྐབས་ཀྱི་དོན་ད་ལྟ་ཉམས་ལེན་ཅིག་ལ་གོ་འགྲོ་ཟིན་གྱི། ཅི་སྟེ་མི་མཁས་པའི་གནས་སྐབས་ཀྱི་ཉམས་ལེན་ཅིག་ལ་གོ་དགོས་འགྲོ་ཟིན་གྱི། དེ་འདྲ་བྱས་ན་ནི་གཞི་མཐུན་མི་སྲིད་པ་ལྟ་བུ་ཅིག་རེད། དེ་འདྲ་མཁྱེན་གསུམ་ལ་ཐོབ་བྱ་ཐོབ་བྱེད་བླང་དོར་བྱ་ཡན་ལག་ཏུ་ཐོས་བསམ་གྱིས་གཏན་ལ་ཕབ་ནས་སྒྲོ་འདོགས་གཅོད་པར་བྱེད་པའི་བྱང་སེམས་ཚོགས་ལམ་པའི་ཤེས་རབ་མཚུངས་ལྡན་དུ་བྱེད་པ། ས་ཐེག་ཆེན་ཚོགས་ལམ་འཕགས་པའི་གནས་སྐབས་ན་ཡོད། ད་གཉིས་པའི་མཚན་ཉིད་ནི། ཕར་ཕྱིན་རེ་རེ་ཞིག་ཕར་ཕྱིན་དྲུག་དེ་དག་ཉམས་སུ་ལེན་པ་ལ་མཁས་པའི་བརྩོན་འགྲུས་མཚུངས་ལྡན་དུ་བྱེད་པ། ས་མཐའ་ཐར་པ་མཆོག་ཏུ་ཁྱད་པར་ཅན་ནི་རྒྱུ་མཚན་པ་ན་ཡོད་དོ་ཞེས་པ་ལྟ་བུ། ད་དེ་འདྲའི་ན་སོང་རེད་ལེ། དེ་འདི་མཁྱེན་གསུམ་ལ་ཐོབ་བྱ་ཐོབ་བྱེད་བླང་དོར་བྱ་ཡི་ཡན་ལག་ཐོས་བསམ་གྱིས་གཏན་ལ་ཕབ་ནས་སྒྲོ་འདོགས་ད་ལྟ་གཅོད་པར་བྱེད་པའི་བྱང་སེམས་ཚོགས་ལམ་པའི་ཤེས་རབ་མཚུངས་ལྡན་དུ་བྱེད་པ་ཟེར། དེ་འདྲའི་ཤེས་འོང་དེ་སྤྱིར་བཏང་གི་ཚོགས་ལམ་རྒྱུད་ཀྱི་མཁྱེན་པ་ཅིག་ཡིན་དགོས་ཟིན་གྱི་ལེ། འོན་ཀྱང་ཚོགས་ལམ་དེ་ལ་འཕགས་པ་དང་ཚོགས་ལམ་ཁྱད་པར་ཅན་ཞེས་པ་དང་གཉིས་སུ་ཕྱེ་འོང་དེ། ཚོགས་ལམ་ཁྱད་པར་ཅན་གྱི་མངོན་རྟོགས་དེ་ལ་སྔ་མ་ཡུལ་གྱི་སྒྲུབ་པ་དེ་གི་མཚན་ཉིད་དེ་གི་སྤྱིར་བཏང་གི་བྱས་ན་ནི་ཅི་ཆ་འགྲོ་ལེ་ན་སྙམ་པ་ལྟ་བུ་ཅིག་མཁྱེན་གསུམ་ལ་ཐོབ་བྱ་ཐོབ་བྱེད་བླང་དོར་བྱ་བའི་ཡན་ལག་ཏུ་ཐོས་བསམ་གྱིས་གཏན་ལ་ཕབ་ནས་ཞེས་པ་ལྟ་བུ། ནི་ད་དེ་འདྲའི་ན་ཟིན་གྱི་ལ། ད་དེ་འདྲའི་ཤེས་འོང་དེ། འདི་ཕར་ཕྱིན་རེ་རེ་ལ་ཕར་ཕྱིན་དྲུག་དེ་དག་ཉམས་སུ་ལེན་པ་ལ་མི་མཁས་པའི་གནས་སྐབས་ཀྱི། འདི་ནི་ད་ལྟ་ཉམས་ལེན་ཡིན་པ། འདི་ནི་ཡིན་པ་མཁས་པའི་གནས་སྐབས་ཀྱི་ཉམས་ལེན་ཡིན་པ་ཞིག་ནི་ཕར་ཅིག་སྐྱེ་ཐུབ་མ་རེད་སྙམ་པ་ལྟ་བུ་ཅིག་ད་དེ་འདྲའི་བསམ་བློ་གཏོང་ན་ནི། དེ་གཉིས་ལ་གཞི་མཐུན་ཡོད་པ་དང་འདྲ་ཅིག་དེ་འགའ་འདི་ཐེག་ཆེན་ཚོགས་ལམ་འཕགས་པའི་གནས་སྐབས་ཟེར་བ་ནི་མདོ་ལ་ཚོགས་ལམ་ཆུང་ངུ་ནས་ཞུགས་ནས་བཟུང་སྟེ་ཚོགས་ལམ་འཕགས་པ་ཟེར་གྱི་ཅིག་རེད་ཡོང་རེད། དེ་ནི་ད་ལྟ་དེ་ནས་གང་ཡོད་ཞེས་པ་ལྟ་བུ་ཅིག་གསུངས་འགྲོ་ནི། དེ་ནི་ད་ལྟ་ཡོན་ཏན་གྱི་ཚོགས་ཀྱི་གནས་སྐབས་སུ་དེ་ནི་ཕར་ཕྱིན་དྲུག་དེ་དང་ཕར་ཕྱིན་དྲུག་དང་རེ་རེ་གིས་ཕར་ཕྱིན་དྲུག་དེ་དང་ཉམས་སུ་ལེན་པ་ལ་མཁས་མི་མཁས་སྒོ་ནས་བཞག་འགྲོ་ལོ་རེད་ཞེས་པ་འདྲ་དེ་འདྲ་ཅིག་སོང་དེ་འདུག་དེ་འདྲ་བྱས་ན་ནི་གཞུང་མཐུན་མི་སྲིད་པ་འདྲ་ཅིག་དེ་ནི་བསྟན་དགོས་ས་རེད་གསུངས་ན་ཅིག་རེད། དེ་འདྲ་ལས་དེ་འདྲ་བྱས་ན་འདི་གོང་དུ་བཤད་ཀྱི་མཚན་ཉིད་དེ་གི་ཆ་ཚང་མ་ཆ་འདྲ་པོ་ཅིག་ཕར་སོང་གཏོང་ཡ་བྱས་ནས་དེ་ནི་ད་ལྟ་ཅི་འདྲ་ཞིག་འཇོག་དགོས་ཕར་སོང་གཏོང་དགོས། ཕར་ཕྱིན་རེ་རེ་ཅིག་ཕར་དེ་ཉམས་སུ་ལེན་པ་ལ་མཁས་པའི་ས་ནི་སོ་སོ་དུ་བྱེད་པ། ས་མཐའ་ཐར་པ་ཆ་འདི་ཁྱད་པར་ཅན་ནི་སྒྲུབ་མཐུན་པ་ན་ཡོད་པ་ཡིན། མི་ཤེས་པ་ན་མང་ཉུང་ལ་མཛེས་སོ། གཉིས་པ་ལ་གོ་སྒྲིབ་འཇུག་སྒྲིབ་ཚོགས་སྒྲིབ་ངེས་འཇུག་སྒྲིབ་པ་དང་བཞི་ཡོད་པ་ལས་མཚན་གཞི་གི་ཆོས་བདུན་པ། རྣལ་འབྱོར་མཚན་གཞི་གི་ཆོས་བདུན་པ་གོ་སྒྲིབ་ཀྱི་མཚན་ཉིད་ནི་ཕར་ཕྱིན་རེ་རེ་བཞིན་ཕར་ཕྱིན་དྲུག་དེ་ཉམས་སུ་ལེན་པ་ལ་ཁམས་གསུམ་མི་དམིགས་པའི་བསམ་པས་གོ་དགོས་པའི་བྱང་སེམས་ཀྱི་བསམ་པ་ཁྱད་པར་ཅན། དབྱེ་ན་སྦྱིན་པའི་གོ་སྒྲིབ་ནས་ཤེས་རབ་ཀྱི་གོ་སྒྲིབ་ཀྱི་བར་དུ་དྲུག་དང་པོ་མཚན་ཉིད་སྦྱིན་ཕར་ཕྱིན་དྲུག་དེ་ཉམས་སུ་ལེན་པ་ལ་ཁམས་གསུམ་མི་དམིགས་པའི་བསམ་པས་གོ་དགོས་པའི་བྱང་སེམས་ཀྱི་བསམ་པ་ཁྱད་པར་ཅན། དེ་ཙམ་ན་ལ་བཞི་སྦྱིན། ས་མཐའ་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ནས་སྒྲུབ་མཐུན་པ་ན་ཡོད་པ་ཡིན་ཟེར་བ་རེད། ཕར་ཕྱིན་རེ་རེ་བཞིན་ཕར་ཕྱིན་དྲུག་དེ་ཉམས་སུ་ལེན་པ་ལ་ཁམས་གསུམ་མི་དམིགས་པའི་བསམ་པས་གོ་དགོས་ཟེར་ཚར་བ་རེད། ཁམས་གསུམ་མི་དམིགས་པའི་བསམ་པས་གོ་དགོས་ཞེས་ཟེར་ཚར་བ་འདི་བསམ་བློ་གཅིག་བཏང་འདི་དེ་ཡང་གོང་དུ་བཤད་འདི་བརྗོད་ཀྱི་དེ་ནི་ད་ལྟ་འོ་དེ་དང་གཅིག་པ་ནི་ད་ཅི་དེ་ནི་ད་ལྟ་མི་དམིགས་པའི་སྒོ་ནས་ཉན་རང་དང་ཐུན་མོང་མ་ཡིན་པ་ཉིད་དུ་གྱུར་པ་ཞེས་པ་དང་དེ་ནི་ན་ཅི་བསམ་འདི་ནི་སྐབས་དང་གཅིག་པ་ན་ཅི་རེད་དེ་འགྲེ། དེ་ནས་ད་ལྟ་ཕར་ཕྱིན་རེ་རེ་བཞིན་ཕར་ཕྱིན་དྲུག་དེ་ཉམས་སུ་ལེན་པ་ལ་ཁམས་གསུམ་མི་དམིགས་པའི་བསམ་པས་གོ་དགོས་པའི་བྱང་སེམས་ཀྱི་བསམ་པ་ཁྱད་པར་ཅན། དེ་ནས་ཟེར་ཚར་འདི། ད་ལྟ་ཐེག་ཆེན་ཚོགས་ལམ་དུ་ཞུགས་ཁ་ཐ་མའི་གནས་སྐབས་ཀྱི་སེམས་བསྐྱེད་ལྟ་བུ། དེ་ནས་ད་ལྟ་བདག་མེད་མ་རྟོགས་པའི་གི་སེམས་བསྐྱེད་ལྟ་བུ། ད་དེ་ནས་འདྲ་ཞིག་ལ་བསམ་བློ་སུ་གཏོང་ན། དེ་འདི་ཡང་ཁམས་གསུམ་མི་དམིགས་པའི་བསམ་པས་དེ་ནས་གོ་དགོས་པ་ཅིག་ཨེ་རེད་སྙམ་པ་ལྟ་བུ་ཅིག་རེད། དེ་འདི་གོ་དགོས་པ་ཞེས་བརྗོད་དེ་སྤྱི་དོན་གྱི་ནི་ད་ལྟ། དེ་ནས་ཕར་ཕྱིན་རེ་རེ་བཞིན་ཕར་ཕྱིན་དྲུག་དེ་ཉམས་སུ་ལེན་པ་ལ་ཁམས་གསུམ་མི་དམིགས་པའི་བསམ་པས་གོ་དགོས་ཟེར་འགྲོ་ལེ་རེད་དེ། དེ་དག་ཉམས་སུ་ལེན་པ་ལ་དཔག་མི་ཞིག་པའི་སྒོ་ནས་ཡར་བློ་སྐྱེ་འདུག་ཅིག་ཅིག་ལ། དེ་ནི་ད་ལྟ་དེ་ནི་གོ་དགོས་པ་ཞེས་དེ་འདྲའི་བཞག་པ་རེད་ཞེས་པ་ལྟ་བུ་ཅིག་སོང་ལེ་རེད་ཟེར། འདི་གོ་སྒྲིབ་དང་འཇུག་སྒྲིབ་ཚོགས་སྒྲིབ་ངེས་འཇུག་སྒྲིབ་པ་བཞི་པོ་དེ། དེ་ནི་ད་ལྟ་དཔེའི་སྒོ་ནས་དཔའ་བོ་གཡུལ་དུ་ཞུགས་པའི་གནས་སྐབས་ཀྱི་ཐོག་མར་དེ་ནི་ཕ་རོལ་པོ་གི་མཚོན་ཆ་ལ་སོགས་པ་རྣམས་ཀྱིས་རང་ལ་དེ་ནི་ད་ལྟ་མི་གནོད་པའི་གི་ཆེད་དུ་དེ་ནི་ད་ལྟ་ཁྲབ་དང་དམག་ལ་སོགས་པའི་གི་དེ་ནི་གོ་ཆས་དགོས་པ་འདྲ་པོ་དེ་དེ་འདྲའི་ཆ་འདྲ་བའི་སྒོ་ནས་འདི་གོ་སྒྲིབ་ཟེར་བཞག་འཇུག་སྒྲིབ་ཟེར་འོང་དུས་དེའི་འོག་ཏུ་དེ་ནི་ད་ལྟ་དེ་ནི་དཔུང་གི་ཚོགས་ཡན་ལག་འདི་ཐམས་ཅད་དང་བཅས་པའི་སྒོ་ནས་ལམ་དུ་ཞུགས་པ་ད་འདི་སོགས་དང་མཐུན་པའི་སྒོ་ནས་དེ་ནི་འཇུག་སྒྲིབ་ཟེར། ཚོགས་སྒྲིབ་ཟེར་འོང་དུས་ད་དངོས་སུ་དེ་ནི་ད་ལྟ་གཡུལ་ངོ་ལ་དེ་ནི་ཐུག་པའི་གནས་སྐབས་སུ་ཁོ་རང་གི་དེ་ནི་ད་ལྟ་དེ་ནི་དཔུང་གི་ཚོགས་འདི་ཐམས་ཅད་ལྷན་ཅིག་ཏུ་བསགས་ནས་དེ་ནི་ད་ཕ་རོལ་པོ་ལ་དེ་ནི་གཡུལ་སྤྲད་དགོས་པ་ལྟ་བུ་དེ་འདྲའི་རེད་འདུག་ལ། དེ་ནི་ད་ལྟ་དེ་ལ་ཚོགས་སྒྲིབ་ཟེར་བྱ། ངེས་འཇུག་སྒྲིབ་པ་ཟེར་འོང་དུས་དངོས་སུ་ཕ་རོལ་པོ་ལ་གཡུལ་སྤྲོད་པའི་སྒོ་ནས་ཕ་རོལ་པོ་དེ་ཕམ་པར་བྱེད་པའི་སྒོ་ནས་རྒྱལ་ཁ་ཐོབ་པ་དེ་འདྲ་ཅིག་ཡོད་རེད་ལ། དེ་འདྲའི་དང་མཚོན་ཐུབ་པའི་སྒོ་ནས་ངེས་འཇུག་སྒྲིབ་པ་ཞེས་པའི་སྒོ་ནས་བཞག་པ་རེད་ཞེས་པའི་སྒོ་ནས་དེ་ནས་བཞག་དེ་ངེས་ལ། དེ་གོ་སྒྲིབ་ཟེར་རྒྱུ་དེ་ཐོག་མར་དེ་ནི་ད་དེ་འདྲའི་ཅིག་རེད་འདུག་རེད། ཕར་ཕྱིན་རེ་རེ་བཞིན་ཕར་ཕྱིན་དྲུག་དེ་ཉམས་སུ་ལེན་པ་ལ་ཁམས་གསུམ་མི་དམིགས་པའི་བསམ་པས་གོ་དགོས་པའི་བྱང་སེམས་ཀྱི་བསམ་པ་ཁྱད་པར་ཅན། ཁམས་གསུམ་མི་དམིགས་པའི་བསམ་པས་གོ་དགོས་ཟེར་ས་འོང་དེ་མི་དམིགས་པ་ཟེར་རྒྱུ་དེ་སྟོང་ཉིད་རྟོགས་པ་འདྲ་ཅིག་ལ་དེ་ནི་གོ་དགོས་ཀྱི་ཡིན་ན་ནི། དེ་ནི་ད་ལྟ་སྟོང་ཉིད་མ་རྟོགས་པའི་གི་བྱང་སེམས་ཀྱི་རྒྱུད་ཀྱི་དེ་ནི་ད་ལྟ་སེམས་ཅན་འདྲ་པོ་དེ་ལ་འདི་གོ་སྒྲིབ་མ་ཡིན་པ་འདྲ་ཅིག་བཟོ་ས་འདྲ་རེད་ངེས་རེད། མི་དམིགས་པའི་བསམ་པའི་སྒོ་ནས་གོ་དགོས་ན། བདག་གཅིག་ཏུ་སྟོང་ཉིད་གོ་རྟོགས་དགོས་པའི་ཆ་ཡོད་སྲིད་མེད་ན་ནི་དེ་ནི། ད་ཅི་སྟེ་དེ་ནི། ཨོ་དེ་རེད་དེ་གི་ལ། གོ་སྒྲིབ་ཡིན་ནས་བཟུང་སྟེ་དེ་ནི་སྟོང་ཉིད་རྟོགས་པ་ཡིན་པ་ཅིག་མི་དགོས་པ་ཙམ་འདྲ་ཅིག་རེད་དེ་གི་དེ་གོ་དགོས་པའི་བྱང་སེམས་ཀྱི་བསམ་པ་ཁྱད་པར་ཅན། དབྱེ་ན་སྦྱིན་པའི་གོ་སྒྲིབ་ནས་ཤེས་རབ་ཀྱི་གོ་སྒྲིབ་བར་དུ་དང་པོ་མཚན་ཉིད་ནི་སྦྱིན་པའི་ཕར་ཕྱིན། དེ་ནི་ད་རིམ་པ་གཅིག་གི་ནང་དུ་ཕར་ཕྱིན་དྲུག་དེ་ཚུར་འདུས་དུས་རེད་ལ། དྲུག་དེ་ཉམས་སུ་ལེན་པ་ལ་ཁམས་གསུམ་མི་དམིགས་པའི་བསམ་པས་གོ་དགོས་པའི་བྱང་སེམས་ཀྱི་བསམ་པ་ཁྱད་པར་ཅན། དེ་བཞག་ན་ལ་ནི་སྒྲིབ་པ་སྟེ། ཤེས་རབ་ཀྱི་ཕར་ཕྱིན་དྲུག་དེ་ཉམས་སུ་ལེན་པ་ལ་ཁམས་གསུམ་མི་འདི། ད་ལྟ། ཁམས་གསུམ་མི་དམིགས་པའི་བསམ་པས་གོ་དགོས་པའི་བྱང་སེམས་བསམ་པ་ཁྱད་པར་ཅན་ཞེས་པའི་སྒོ་ནས་རིགས་འགྲེ། ས་མཐའ་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ནས་རྒྱུན་མཐུད་པ་ན་ཡོད་ཅེས། བཞི་པ་འཇུག་སྒྲིབ་ཀྱི་མཚན་ཉིད་ནི། རྒྱུ་དང་འབྲས་བུས་བསྡུས་པའི་ཐེག་ཆེན་ལ་སྟོང་ཉིད་ལ་སྒོམ་བྱུང་གཙོ་བོར་བྱས་པའི་བརྩོན་འགྲུས། བརྩོན་འགྲུས་ཀྱིས་མཛེས་པར་བྱས་པའི་བྱང་སེམས་ཀྱི་སྦྱོར་བ་ཁྱད་པར་ཅན་ཟེར་འོང་སྟེ། ད་ཐེག་ཆེན་ལ་ལམ་དུ་ཞུགས་པའི་སྒོ་ནས་ལམ་ལ་དངོས་སུ་བརྩོན་བཞིན་པ་ནི་འབད་རྩོལ་དང་བཅས་པའི་སྒོ་ནས་དེ་ནི་ད་དེ་ལ་འཇུག་སྒྲིབ་ཟེར་བཞག་འགྲོ་ལ་རེད་ཟེར། མཛེས་པར་བྱས་པའི་བྱང་སེམས་བསམ་པ་ཁྱད་པར་ཅན། སྦྱོར་བ་ཁྱད་པར་ཅན། དབྱེ་ན། བསམ་གཏན་གཟུགས་མེད་ལ་འཇུག་པའི་སྒྲིབ་པ་ནི། དེ་བཞིན་དུ་གཟུགས་ཁམས་ལ་འཇུག་པའི་སྒྲིབ་པ། ལམ་ལ་འཇུག་པ་དང་། ཚད་མེད་བཞི་ལ་འཇུག་པ་དང་། མི་དམིགས་པའི་ཤེས་རབ་དང་། ཁམས་གསུམ་དག་པ་དང་། ཆེད་དུ་བྱ་བ་དང་། མངོན་པར་ཤེས་པ་དང་། རྣམ་མཁྱེན་ལ་འཇུག་པའི་སྒྲིབ་པ་སྟེ། དེ་རྣམ་པ་དགུ་ཡོད་ཟེར། དང་པོ་མཚན་ཉིད་ནི། འཇུག་བསམ་གཏན་གཟུགས་མེད་ལ་སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་གི་སྦྱོར་བའི་བརྩོན་འགྲུས་ཀྱིས་མཛེས་པར་བྱས་པའི་བྱང་སེམས་ཀྱི་སྦྱོར་བ་ཁྱད་པར་ཅན་དེ་བཞག་ན་ལ་རིགས་འགྲེའོ་ཟེར། ད་སྤྱི་ལྡོག་ནས་སྐབས་འདི་ནས་སྐབས་གོང་དུ་འདི་ནི་ད་ལྟ་སྒྲིབ་པ་དེ་ལ་ཚུར་དབྱེ་འོང་སྟེ། གཏན་ཚིགས་ཀྱི་སྒོ་ནས་དབྱེ་སོང་ན་ནི་ཡུལ་གྱི་སྒྲིབ་པ་དང་ཡུལ་ཅན་སྒྲིབ་པ་ཟེར་དེ་འདི་རྣམ་པ་གཉིས་སུ་ཕྱེ་འགྲོ་རེད་ལ། དེའི་དོན་དུ་ངོ་བོ་སྒོ་ནས་ཚུར་དབྱེ་འོང་ན་ནི་གོ་སྒྲིབ་དང་།